བྱས་ཙང་དེ་ཚོ་བལྟས་ཏེ་བསམ་བཏང་དགོས་ཀྱི་ཡོད་ཡིན་པ་རེད་བ། ང་རང་ཚོ་དེ་འདྲའི་འདྲ་པོ་ཅིག་རེད་འདུག་ག་དུ་ས་ཆ་ཨ་སྟ་ང་ད་ང་ལྟ་བུ་དེ་ཧ་མ་གོ་རེད་བ་མ་གཏོགས་ཅིག་ཤེས་མི་ཡོད་ད་ཡོད་དེ་འདྲ་བསམ་གྱི་མི་ཁྱབ་དེ་འདྲ་ཡོང་གི་རེད་བ། དུ་ཟེར་ད་འདི་དེ་འདྲ་ཅིག་མདོ་སྔགས་གཉིས་ཁྱད་པར་རེད་བ་ཐུགས་སུ་མ་ཤེས་པ་བྱེད་ཤོག་ཧ་གོ་སོང་ང་། དུ་ཟེར་རེད་ཤག་ད་ལྟ་ནས་སྒོམ་རྒྱུ་ཡོད་པ་ཟེར། ད་ལྟ་སོ་སོ་སྐྱེ་བོའི་གནས་སྐབས་ནས་སྒོམ་རྒྱུ་ཡོད་པའི་ཐབས་ལམ་ཞིག་ལ་ཡ་དེ་ནི་སྔགས་ཟེར་གི་རེད། རྒྱུད་ཟེར་གི་རེད། ཧ་གོ་སོང་ང་། དུ་ཟེར་གི་རེད་བ། ད་དེ་ཁྱད་མཚར་པོ་འདུག་ང་ཚོ་ལམ་རིམ་ནང་ཐོག་ལ་བལྟས་ཡོང་དུས་ཙང་ལ། དེ་འདྲས་འདུག་ག་ལམ་རིམ་ལ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་བྱེད་ཡག་དང་མྱུར་ལམ་ཞེ་པོ་དེ་འདྲ་བཞག་ཡག་འདུག་མང་པོ་ཅིག་གིས་མདོ་ཕྱོགས་ལ་ཡོད་མ་ཟེར་འདྲ་ཟེར་གི་འདུག་ག་དེ་སྔགས་ཁོ་ནའི་ཁྱད་ཆོས་རེད་ཟེར་ར་དེ་འདྲས། དེ་ཚོ་མེད་པ་རེད་མི་འདུག་རྣམ་གྲོལ་ལག་བཅངས་ཀློག་ཞིག་དེའི་ནང་ཐོབ་པ་ཞེ་པོ་ཅིག་འདུག་སྐད་ཅིག་གིས་དེ་ནི་རང་ཉིད་སྟོང་པའི་ངོ་བོར་གྱུར། དེའི་ཐུགས་ཀ་ནས་འོད་ཟེར་རང་འདྲ་གཉིས་པ་ཞིག་ཆད། ཨ་ནི་དེའི་ཁ་ཁྱེར་སེམས་ཅན་ཐམས་ཅད་ལ་ཕར་ཁྱབ། སྐད་ཅིག་གིས་དེ་ནི་སངས་རྒྱས་སར་འགོད་ཡ་དེ་འདྲ་འདུག་བ། མདོ་རྐྱང་པ་ལ་འདུག་ད་ལམ་རིམ་ཐོག་མདོ་རྐྱང་པ་ཟེར་མ་བྱུང་མ་གི་གཤམ་ལ་མང་ད་དེ་ལས་འགུར་ད་ང་རང་ཚོ་ལམ་རིམ་དེ་ནི་ཟུང་འཇུག་དེ་གས་ད་གཤམ་ལས་འགུར་བ་ད་ཐོད་ཀྱི་ངེས་འབྱུང་སངས་རྒྱས་ཡང་དག་པའི་ལྟ་བའི་ཁ་ཐུག་ནས་འོ་དེ་འདྲ་བཤད་བཞག་དེ་འདྲ་འདུག་ག་ད། དེ་ཚོ་ད་ག་རེ་ག་རེ་ཡིན་མི་ཤེས་རེད་བ། འོ་ཐུགས་སུ་ཆེ། ད་དེ་ནང་ནས་ངས་དེ་འདྲའི་བསམ་བློ་རབ་ཅིག་འཁོར་དུ་ཡོད་རེད། ད་བསྟན་བཅོས་ཀྱི་ནང་ནས་ཡང་དམིགས་བསལ་ཚ་ཤོས་རབ་ཅིག་ངོ་མཚར་ཆེ་ཤོས་རབ་ཅིག་དངོས་གནས་དྲང་གནས། སྤྱིར་བཏང་བྱས་ན་ང་རང་ཚོ་བཤད་གྲྭ་སྙིང་པོ་དང་བརྒྱད་སྟོང་པ་དེ་ཚོ་དཔེ་དམིགས་བསལ་ངོ་མཚར་ཆེན་པོ་ཞེ་པོ་ཅིག་བརྩིས་འགྲོ་གི་རེད་བ། དེ་ད་བརྗོད་བྱ་གཅིག་གི་སྒོ་ནས་བརྩིས་བཞག་རེད་བ། བརྗོད་བྱ་གཅིག་གི་སྒོ་ནས་བརྩིས་བཞག་རེད། དེ་ལྟ་བུའི་བརྗོད་བྱ་དེ་ཡང་འཁོར་འདས་ཀྱི་མཚམས་འབྱེད་ཡག་གི་གནད་འགག་དེ་འདྲ་ཞིག་གི་ཐོག་ནས་ད་ངོ་མཚར་ཆེན་པོ་བརྩིས་བཞག་རེད་བ། རེད་དེ། གཅིག་སྤྲུལ་པ་རབ་ཏུ་མ་སོང་ན་དཔེ་སྣ་ཚོགས་བསྟན་རྒྱུ་ཡོད་དེ་གི་རྫུ་འཕྲུལ་སྣ་ཚོགས་བསྟན་རྒྱུ་ཡོད་དེ་གི་བསྟན་བཅོས་ད་དེ་ལས་ལྷག་པ་དེ་འདྲ་ཧ་ལམ་འདུག་ག་ཁྱད་ཆོས་མང་པོ་ཡོད་དེ་གི། དཔེར་ན། ང་རང་ཚོས་ད་ལྟ་བྲིས་པ་རེད་བ། རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་འདུག་ག་དངོས་གནས་དྲང་གནས་ཡིན་དེ་ཧང་སང་པོ་ཞེ་པོ་ཅིག་ཡིན་ས་རེད་འདུག་ག་ད་དཔེར་ན་བརྒྱད་སྟོང་པ་འདྲ་བ་ཅིག་ན་དེ་ནི་དཔེ་ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་བཀའ་ཆེ། བརྗོད་བྱ་ཟབ་ཤོས་ཨ་ནི་ཟབ་མོ་སྟོང་པ་ཉིད་རེད་བ། སྟོང་པ་རང་བཞིན་མེད་པ་དེ་འདྲ་ཅིག་བསྟན། དེ་ཉམས་སུ་བླངས་པས་ན་རྟེན་གྱི་གང་ཟག་དེ་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ཐབས་ད་དཔེ་བླ་ན་མེད་པའི་བསྟན་བཅོས་ཅིག་རེད་བ། རེད་དེ་བསྟན་བཅོས་དེར་འགྲེལ་བ་སྣ་ཚོགས་རྒྱག་ཡག་ཨ་ཡོད། ཡོད་ན་མེད་ན། གལ་སྲིད་ཡོད་ར་ཡོད་ན་གཉིས་ཡོད་རེད་ད། ལམ་རིམ་གྱི་ཐོག་ལ་ཕར་འགྲེལ་བཤད་རྒྱག་སྟངས་གཅིག་རེད་བ། དེ་ནི་བརྗོད་བྱ་ང་རང་ཚོའི་ཟབ་མོ་སྟོང་པ་ཉིད་ཀྱི་ཐོག་ལ་ཕར་ཐབས་ཤེས་གཉིས་ཀྱི་ཐོག་ལ་ཕར་ཐུགས་སུ་འགྲེལ་བཤད་རྒྱག་ཅིག་ཏན་ཏན་བརྒྱད་སྟོང་པ་ལ་ཡོང་ཆོག་གི་རེད་བ། རེད་དེ། བརྒྱད་སྟོང་པ་ལ་འགྲེལ་བཤད་རྒྱབ་ནས་གཏམ་རྒྱུད་སྒང་བརྒྱད་སྟོང་པ་འཁེལ་ཡ་ཨ་ཡོད་མ་ཡོད། སྤྱི་ཚོགས་ཀྱི་གཏམ་རྒྱུད། དེ་ནི་སྐྱེས་ཕོ་མོ་འབྲེལ་ལུགས། ཨ་ནི་སྐབས་དང་དུས་ཀྱི་ཆབ་སྲིད་ཀྱི་གནས་སྟངས། དེ་ཚོ་བརྒྱད་སྟོང་པ་ལ་འབྲེལ་ཡ་ཡོད་ན་མེད་ན། འདི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་དེ་ག་ཆ་ཚང་འབྲེལ་ཡ་འདུག་ག་གདུལ་བྱ་དབང་པོ་རྣོ་ཤོས་དེ་སྔགས་སྒང་འབྲེལ་འགྲོ་ཡ་འདུག་ག་སྤྱི་བཏང་རུ་དེ་འདྲ་ཡིན་ན་མི་ཕན་ཚུན་གྱི་འབྲེལ་ལམ་གཅིག་འབྲེལ་ཡ་འདུག་ག་ཨ་ནི་སྐབས་དང་དུས་ཀྱི་སྤྱི་ཚོགས་ཀྱི་གནས་བབ་ག་འདྲ་ག་འདྲ་གང་འགྲོ་གི་མིན་འབྲེལ་ཡ་གཅིག་འདུག་ག་ཧང་སང་རྒྱུ་རེད་ཤག་དངོས་གནས་དྲང་གནས་དགོད་བྲོ་ཞིག་རེད་ཤག་ད་མི་ཕལ་པས་བལྟས་པ་ན་བསྟན་བཅོས་ཕལ་པ་ཕལ་པ་རེད། ཕན་ཚུན་གྱི་གཅིག་གི་འབྲེལ་བ་བྱེད་ཡག་གི་སྐད་ཆ་ཤ་སྟག་བཤད་བཞག་པ་ཟེར་དེ་འདྲས་ཅིག་རེད་འདུག་ག་མི་ཕལ་པ་ཅིག་གིས་བལྟས་པ་ན་ད་ག་རང་རེད། མང་པོ་ཅིག་གིས་དེ་མཐོང་ཤག་ངས་སྒྲུང་ད་ཆོལ་མ་རུ་བཤད་པ་ཡིན་ན་སྔ་ས་སྔ་ས་ཐུབ་པ་ཅིག་རེད། ད་2008ཚར་ཚུད་ཐུབ་པ་ཅིག་ལ་ང་ད་ག་དེ་ཐུབ་པ་ཅིག་ད་རྒྱ་ནག་ཐུབ་པ་ཅིག་མ་ཕྱིན་པ་རེད། ཕྱིན་དུས་ཙང་ངོ་ཤེས་པ་གཅིག་གཉིས་ད་ཁོང་ཚོ་དགེ་ཕྲུག་གཅིག་གཉིས་ཡོད་རེད། ང་ཚོ་དུ་སུ་འགྲོ་ཡིན་དུས་ཙང་ལ་དེབ་ཁང་ཆེན་པོ་ཅིག་ནང་ལྟ་ག་འགྲོ་གི་རེད་ཟེར་ཅིག་ཕྱིན་པ་རེད། ཕྱིན་ཡིན་དུས་ཙང་ད་མང་རྒྱ་ཡིག་སོང་ཙང་ང་ཚོ་ཧ་གོ་གི་མ་རེད་བ། ཨ་ནི་ཁ་ཐུག་ལ་ཕྱིན་གཞན་དག་ག་ཡེ་ལྟ་ཟེར་མི་འདུག་རིག་འཛིན་ཚངས་དབྱངས་རྒྱ་མཚོའི་རྣམ་ཐར་བོད་ཡིག་ཐོག་བསྒྱུར་བཞག་སོང་། ངས་འོ་དེ་ཁྱེར་ཕྱིན་པ་ཡིན། ང་མཉམ་དུ་ཡོད་དང་ཡིན་ཁོང་ཚོ་ང་ད་ཟེར་གི་མི་འདུག་དེ་རྒན་འོ་དེ་ཁྱེར་སོང་ཟེར། དེ་ག་རེ་ཡིན་ན་ཟེར། འོ་དེ་བཤད་ད་ཁོང་ཚོ་ལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་སྤྱི་བཏང་གི་མི་ཕན་ཚུན་འབྲེལ་བ་ཆགས་ཀྱི་བསྟན་བཅོས་ཙམ་བསྟན་བཅོས་ཕལ་པ། དེ་འདྲ་ཞིག་སྣང་བ་མི་གཅིག་གཞན་དག་རྩ་ནས་གོ་གི་ཡོད་མ་རེད་བ། ད་དེའི་དངོས་གནས་དྲང་གནས་ཧང་སང་རྒྱུ་རེད་འདུག་ག་མང་ཆེ་བ་སྔགས་ཀྱི་འགྲེལ་རྒྱུ་འདུག་ག་མང་ཆེ་བ་སྔགས་ཀྱི་སྐོར་བཤད་ད་རེད་ཤག་བསམ་གྱིས་མི་ཁྱབ་པ་དངོས་གནས་དྲང་གནས་ཡིན། ཨ་ནི་དཔེ་སྙན་ངག་རེད་བ། ཧང་སང་རྒྱུ་རེད་འདུག་ག་དེ་ཚོ་བརྩམས་ཆོས་དེ་ཚོ་དཔེ། དེ་དེ་བཞིན་གྱི་སྐབས་དང་དུས་ཀྱི་གནས་བབ་དེ་ཚོ་ག་འདྲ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 ་ཡོད་མེད། རེད་བ། འོ་ད་དེ་ཚོ་དཔེ་ལུང་བསྟན། ད་ལུང་བསྟན་ནི་ལུང་བསྟན་རེད་ཤག་དེ། དངོས་གནས་དྲང་གནས་རེད་ཤག་ཁོ་རང་ག་འདྲས་ག་འདྲས་ག་འདྲས་བྱས་ནས་ཕེབས་དགོས་ཀྱི་ཡོད་མེད། གནས་བབ་ག་འདྲས་ཅིག་ལ་གྱར་འགྲོ་གི་ཡོད་མེད། འོ་ད་དེ་ཚོ་ཆ་ཚང་དེ་ནང་འདུག་བ། སྙན་པོ་ཞེ་པོ་ཅིག་རེད། དེ་སྐབས་དེ་དུས་འོ་དེ་དཔེ་ཆ་དེ་དཀོན་པོ་རབ་བྱས་འདུག་སྙན་པོ་ནི་ཞེ་པོ་རེད་ཤག་དེའི་འགྲེལ་པ་དེ་སྐུ་དྲག་ཅིག་གི་འགྲེལ་པ་ཅིག་བ། དེ་འགྲེལ་པ་ཡག་པོ་ཞེ་པོ་ཅིག་བརྒྱབ་འདུག་བ། ད་སྐུ་དྲག་དེ་མིང་བརྗེད་སོང་ངས། ད་མཁས་པ་འདྲ་པོ་ཅིག་རེད། འོ་དེ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་གྱི་འགྲེལ་པ་ཞིག་འདུག་བ། ཞེ་པོ་ཅིག་ཡོད་ཡིན་པ་རེད། བྱས་ཙང་། ད་དབང་པོ་ཤིན་ཏུ་རྣོན་པོའི་ངོ་ལ་ལྔ་རེད་ད། གདུལ་བྱ་དབང་པོ་རིམ་པ་གསུམ་བྱས་ནས་ཚངས་དབྱངས་རྒྱ་མཚོའི་རྣམ་ཐར་གྱི་གདུལ་བྱ་དེ་ལ་རིམ་པ་གསུམ་བཞག་རེད་བ། ད་དེའི་གདུལ་བྱ་གྱི་དབང་པོ་རྣོན་པོ་དེའི་ངོ་ལ་སྔགས་ཀྱི་ཉམས་ལེན་རེད་བ། རྒྱུད་ཀྱི་ད་གོ་བ་ཤ་སྟག་བླང་རྒྱུ་ཡོད་པ་རེད། སྤྱིར་བཏང་གི་རྒྱལ་སྤྱི་རྒྱལ་ནང་གི་གནས་ཚུལ་བཤད་དེ་ཉིད་དེ་འདྲའི་ཇུས་གཏོགས་བྱས་དེ་ཉིད་དེ་འདྲའི་སྒམ་ཆུང་ས་ཁ་ནང་ལ་འགྲོ། མཛད་སྒྲུབ་ནང་ལ་ཕྱིན། ཨ་ནི་རྒྱལ་སྤྱི་རྒྱལ་ནང་གི་ཇུས་གཏོགས་བྱས་དེ་ཉིད་ཚོ་ཡིན་ན་ཨ་ནི་སྐབས་དེ་ཅིག་དུས་རབས་ཀྱི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་རྣམ་པ། འོ་དེ་མཚོན་དགོས། ད་དེའི་ནང་ནས་དེ་ག་ལེན་ཡ་ཡོད་རེད། སྲིད་དོན་གྱི་སྐོར་དེ་ག་དེའི་ནང་ནས་ལེན་ཡ་འདུག་བ། ཆབ་སྲིད་རྣམ་པ་གཅིག་མཚོན་དགོས་ཡོད་རེད། རེད་བ། སྤྱི་ཚོགས་ཀྱི། ད་འཇིག་རྟེན་འདུལ་བ་བའི་ངོས་ནས་དེ་ནས་ཕོ་མོ་ཕན་ཚུན་གྱི་གཏམ་དཔེ་བཏང་ཡག་གི་འོ་ད་ག་རང་ཆགས་བསྡད་ཡོད་རེད། རེད་བ། གཞས་བཏང་ཡག་ཡིན་ན་རེད། ཕར་ཚུར་གཏམ་དཔེ་བཏང་ཡག་ད་ག་རང་ཆགས་བསྡད་ཡོད་རེད། ད་རེད་བ། དེ་འདྲས་རེད་ཤག་བྱས་ཙང་དེ་ལ་ཁྱད་ཆོས་བྱུང་འདུག་ཡང་རྒྱལ་ཚོགས་ནང་དེ་འདྲ་ཡོད་ན་མེད་ན་མི་ཤེས། ད་སྐབས་དང་དུས་ཀྱི་འཕོ་འགྱུར་གྱི་འགྲོ་སྟངས་དེ་གས་ལེན་ཡག་ཡོད་ན་མེད་ན། ཕན་ཚུན་གྱི་ཕར་ཚུར་འབྲེལ་བའི་སྐད་ཆ་དེ་འདྲ་བཤད་དེ་ན་ནི་ལེན་ཡག་ཡོད་ན་མེད་ན་མི་ཤེས། ད་འདི་ལ་དེ་འདྲས་འདུག་རེད་བ། ཨ་ནི་དེ་ཙམ་དུ་མ་ཟད་སྤྱི་བཏང་གི་ཁྱོན་ཡོངས་ཀྱི་དམངས་ཁྲོད་ལ་དེ་ནི་དེ་འདྲས་བྱས་ཡོད་རེད་བ། ང་རང་ཚོས་ད་རྣ་བར་སྙན་པའི་གཏམ་དཔེ་ཆགས་ཡོད་རེད་དེ། གཏམ་དཔེ་ཤ་སྟག་རེད་འདུག་བ། ཕན་ཚུན་གཏམ་དཔེ་གཏོང་ཡག་སྙན་པོ་ཞེ་པོ་ཅིག་འདུག་ག་ཨ་ད་དེ་འདྲས་རེད་ཤག་དངོས་གནས་དྲང་གནས་ཀྱི་དགོད་བྲོ་པོ་ཞིག་འདུག་འདུག་ཟེར་བྱས། ད་གསུང་རབ་ཐམས་ཅད་སྡེ་སྣོད་གསུམ་དུ་འདུས་པའི་རྒྱུད་སྡེ་གང་གི་ཁོངས་སུ་གཏོགས་ཤེ་ན་ཟེར་བྱས། ད་དེ་ཅིག་ཤེས་དགོས། དེ་ལ་དོགས་པ་ཡོད་རེད། རེད་བ། རིམ་པ་གསུམ་སླེབས་ཀྱི་འདུག་རྒྱུད་ཡོད་རེད་བ། ད་བཀའ་མ་ལུས་པ་སྡེ་སྣོད་གསུམ་གྱི་ནང་དུ་འདུ་དགོས་ཀྱི་རེད། ད་ང་ཚོས་བྱས་ན་དེ་འདུས་ཟེར་གྱི་རེད་བ། གལ་སྲིད་འདུ་དགོས་ཀྱི་ཡོད་ན་རྒྱུད་ག་རེ་ཁོངས་སུ་འདུས་པ་རེད་ཅེས་དོགས་པ་བཅད་ཀྱི་ཡོད་རེད། ད་མཁས་པ་ཁ་ཅིག་གིས་རྒྱུད་སྡེ་སྣོད་གསུམ་ཀའི་ཁོངས་སུ་འདུ་གི་རེད་དེ་འདྲས་གསུངས་བཞག་པ་ཡིན་འདུག་ཁ་ཅིག་གིས་རྒྱུད་དེ་སྡེ་སྣོད་གསུམ་གང་གི་ཁོངས་སུ་འདུ་གི་མ་རེད། སྡེ་སྣོད་བཞི་པ་ཅན་རེད། སྡེ་སྣོད་བཞི་བཞག་ནས་སྡེ་སྣོད་བཞི་པ་ཅན་རེད་དེ་འདྲས་གསུངས་རེད། ད་ང་རང་ཚོ་ཁུངས་གཏུགས་ས་རབ་ག་རེ་ཟེར་ན་ཤིང་རྟ་པ། རྒྱ་གར་མཁས་གྲུབ་ཤིང་རྟ་པ་ལ་ཕར་ཁུངས་གཏུགས་ནས་དེ་ནས་དེ་འདྲ་ཞིག་འདུག་ག་གསང་སྔགས་མདོ་སྡེའི་ཚུལ་དུ་བཤད་ཀྱིས་ཉོན། མདོ་སྡེ་སྡེ་སྣོད་ཁོངས་སུ་འདུ་གི་རེད་ཟེར། སྔགས་ཟེར་དེ་རེད་བ། རྒྱུད། འོ་མདོ་སྡེ་སྡེ་སྣོད་ཁོངས་སུ་འདུ་ཡོང་གི་རེད་གསུངས་རེད། དེ་ལ་རིམ་པ་གསུམ་སླེབས་ཀྱི་འདུག་བ། ད་ང་རང་མདོ་སྡེ་སྡེ་སྣོད་ཁོངས་སུ་འདུ་གི་རེད། མཁས་གྲུབ་ཤིང་རྟ་པའི་དགོངས་པ་རེད། གསང་སྔགས་མདོ་སྡེའི་ཚུལ་དུ་བཤད་ཀྱིས་ཉོན་གསུངས་འདུག་བ་ཟེར། འོ་ད་ཐུབ་པ་ལབ་བཞག་ན་འགྲིག་གི་ཡོད་རེད། རེད་བ། འདུག་སེ་བྱས། ད་དེ་འདྲས་ཅིག་རེད་བཞག་ད་ང་ཚོ་དེ་ནས་མ། ད་འདི་ནས་མ་ཀློག་ཡག་སྐད་ཆ་དེ་གས་མང་པོ་ཅིག་དེ་ཁོང་ལབ་ཚར་རེད། ང་ཚོ་འདི། བམ་ཚད་དང་ཅིག་གླེགས་བམ་བསྒྱུར་ཡག་དེ་དུས་དེ་འདྲས་འདུག་ག་ད་དེ་ཞོར་ལ་མ་ཅིག་ལབ་བཞག་གི་ཡིན་ད། དེ་རེད། ད་སྟོན་པ་ཐུབ་པའི་དབང་པོས་གསུངས་པའི་དེ་ནི་ཆོས་ཕུང་84000་པོ་དེ་བོད་དཔེར་བསྒྱུར་བའི། ད་བོད་དཔེ་ཟེར་གི་རེད་བ། ང་རང་ཚོ་གླེགས་བམ་གླེགས་བམ་གླེགས་བམ་ཟེར་ཡོང་གི་འདུག་ག་གླེགས་བམ་ཟེར་བྱས། དེ་ནས་པོད་དེ་ལ་100་ལྷག་ཙམ་ཡོད་ཡིན་པ་རེད། བཀའ་འདུག་ག་བཀའ་འགྱུར་པོད་101། ཡོངས་གྲགས་པོད་101་རེད། ད་ཁོ་པར་རྩ་དང་དེ་འདྲས་ཀྱི་ཐོག་ནས་130་ཙམ་བྱས་དེ་འདྲས་ཡོད་ས་རེད་བཞག་བཀའ་འགྱུར་ལ་ཡ། འདུག་སེ་བྱས། དེ་ནི་ད་དེའི་ནང་ནས་ཤེར་ཕྱིན་གྱི་མདོ་ག་ཚད་ཡོད་རེད་ཟེར་ལབ་འདུག་ཙང་ད་པོད་100་ཡོད་རེད་བ། དེའི་ནང་ནས་རྒྱུད་ག་ཚད་ཡོད་མེད། མདོ་ག་ཚད་ཡོད་མེད། འདུལ་བ་ག་ཚད་ཡོད་མེད། འདུག་སེ་དབྱེ་འབྱེད་མང་པོ་བཏང་གི་འདུག་ག་ད་འདུལ་བ་པོ་ཏི་13་ཡོད་རེད། རེད་བ། འདུལ་བ་པོ་ཏི་13་བྱས། དེའི་ནང་ནས་ད་ང་རང་ཚོ་སྐབས་སུ་བབ་གཙོ་བོ་ག་རེ་ཟེར་ན། བཤད་གྲྭ་སྙིང་པོ་དེ་ཤེར་ཕྱིན་གྱི་མདོ་སོང་ཙང་། ཨ་ནི་བཀའ་འགྱུར་པོད་101་གི་ནང་ལ་ཤེར་ཕྱིན་གྱི་མདོ་ག་ཚད་ཡོད་རེད་ཟེར་ན་ཤེར་མདོ་21་ཏག་ཏག་ཡོད་རེད་བ། ཤེར་ཕྱིན་གྱི་མདོ་21་ཡོད་རེད། ཤེར་མདོ་21་རེད་བ། ད་ཤེར་ཕྱིན་གྱི་དཔེར་ན་བཤད་གྲྭ་སྙིང་པོ་ལྟ་བུ་རེད་བ། འབུམ་ལྟ་བུ། ད་དེ་ཚོ་ཤེར་ཕྱིན་གྱི་མདོ་ལ་འཇོག་པའི་རྒྱུ་མཚན་གཙོ་བོ་ག་རེ་ཟེར་ལབ་འདུག་ཙང་ལ། ཟབ་མོ་སྟོང་པ་ཉིད་དངོས་བསྟན་བསྟན་བྱ་གཙོ་བོར་བྱས་ནས་བསྟན་པའི་ཨ་ནི་ཐེག་ཆེན་གྱི་མདོ་ཡིན་པས་ཨ་ནི་ཤེར་ཕྱིན་གྱི་མདོ་ཟེར་བ་བཞག་ཆོག་གི་ཡོད་རེད་ཟེར་བ། ཤེར་མདོ་ཟེར་བྱས། ཟབ་མོ་སྟོང་པ་ཉིད་དངོས་བསྟན་བསྟན་བྱ་གཙོ་བོར་བྱས་ནས་བསྟན་པའི་མདོ་སོང་ཙང་ཨ་ནི་ཤེར་ཕྱིན་གྱི་མདོ་ཟེར་བྱས། སྟོང་ཉིད་ལ་ཤེར་ཕྱིན་གཅིག་ཟེར་གྱི་ཡོད་བ། ཤེར་ཕྱིན་གྱི་སྒྲ་འཇུག་ས་ག་ཚད་ཡོད་ར། ཨའོ། ད་གསུམ་ཡིན་ན་ཅི་མ་རེད་པས། གཞུང་ཤེར་ཕྱིན། ལམ་ཤེར་ཕྱིན། འབྲས་བུ་ཤེར་ཕྱིན། རེད་འདུག་ག་འོ་རང་བཞིན་ཤེར་ཕྱིན་བཅས་བཞི་ཡོད་རེད། ཤེར་ཕྱིན་ཤེར་ཕྱིན་ཟེར་གི་སྒྲ་འཇུག་ས་བཞི་དེ། སྒྲའི་བརྗོད་རིམ་སྒོ་ནས་བཞི་བཞག་གི་འདུག་ག། དེ་ནས་དེ་རེད་བ། གཞུང་ཤེར་ཕྱིན་ཟེར་གི་འདུག་ན་ད་བརྒྱད་སྟོང་པ་ལྟ་བུ་དེ་གཞུང་ཤེར་ཕྱིན་རེད། རེད་བ། ཟབ་མོ་སྟོང་པ་ཉིད་དངོས་བསྟན་བསྟན་བྱ་གཙོ་བོར་བྱས་ནས་བསྟན་པའི་གཞུང་སོང་ཙང་དེ་ལ་གཞུང་ཤེར་ཕྱིན་ཟེར་བྱས་རེད་བ། འབུམ་པོ་ཏི་12་ལྟ་བུ། ལམ་ཤེར་ཕྱིན་ཟེར་ན། ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཐེག་ཆེན་འཕགས་པའི་མཁྱེན་པ་ལྟ་བུ་རེད་བ། ལམ་ཤེར་ཕྱིན་རེད། ལམ་ཤེས། འོ་ད་དེ་ཚོ་བཞག་དགོས་ཀྱི་ཡོད་རེད་བ། ཤེར་ཕྱིན་དངོས་གནས་མ་རེད་དེ། དེ་ལ་ཤེར་ཕྱིན་གྱི་སྒྲ་བསྟན་གྱི་ཡོད་རེད་བ། ལམ་ཤེར་ཕྱིན་བྱས། ད་དངོས་གནས་མང་ཟེར་ས་ལས་ན། མཁས་གྲུབ་བསྟན་དར་ཡིག་ཆ་བྱས་ན་སློབ་ལམ་ན་ཤེར་ཕྱིན་ཡོད་ཟེར་གྱི་ཡོད་བ། ཤེར་ཕྱིན་ཡོད་རེད། ལེགས་བཤད་གསེར་ཕྲེང་རྗེ་བླ་མའི་དགོངས་པ་ལེགས་བཤད་གསེར་ཕྲེང་ནས་བྱས་ན་ཨ་ནི་སློབ་ལམ་ན་ཤེར་ཕྱིན་ཡོད་གསུངས་རེད། ཤེར་ཕྱིན་ཕལ་པར་ཤེར་ཕྱིན་རེད། ཤེར་ཕྱིན་ཕལ་པ་ཤེར་ཕྱིན་ཡིན་པ་དང་མི་ཕལ་པ་མི་ཡིན་པའི་ཕྱིར་ཟེར་རོ། དེ་འདྲའི་སྒྲུབ་ཤེས་པར་ཐལ། རེད་བ། ཤེར་ཕྱིན་འདུག་བྱས། ད་རྗེ་བཙུན་ཡིག་ཆའི་ནང་ཤེར་ཕྱིན་ཕལ་པ་དང་བཏགས་པ་བ་ཟེར་དེ་ལ་དབྱེ་བ་ཅི་ཞིག་ཡོང་གི་ཡོད། ཁྱད་པར་ཡོང་གི་ཡོད། ཁྱད་པར་དེ་འདྲ་འབྱེད་ཀྱི་རེད། ཤེར་ཕྱིན་བཏགས་པ་བ་དེ་ཤེར་ཕྱིན་མ་རེད། ཤེར་ཕྱིན་ཕལ་པ་ཤེར་ཕྱིན་རེད། བརྒྱད་སྟོང་པ་ཤེར་ཕྱིན་ཕལ་པ་ཡིན་པ་རྟགས་མ་གྲུབ་ཟེར་གྱི་རེད། ཤེར་ཕྱིན་ཕལ་པ་ནི་ཤེར་ཕྱིན་ཡིན་པས་ཁྱབ། སློབ་ལམ་ནི་ཤེར་ཕྱིན་ཡོད་མ་ཟེར་བ་དེ་འདྲ་ཟེར་གོ། ད་ཤེར་ཕྱིན་བཏགས་པ་བ་ཡིན་པའི་ཕྱིར་ན་མ་ཁྱབ་ཟེར། ཧ་ལམ་དེ་འདྲའི་ཞིབ་ཆ་ཞིག་ཡོང་གི་ཡོད། བཏགས་པ་བ་དང་ཕལ་པ་གཉིས་ལ་ཁྱད་པར་འབྱེད་བྱས་འདུག་སེ་བྱས། དེ་ནས་རང་བཞིན་ཤེར་ཕྱིན། ད་རང་བཞིན་ཤེར་ཕྱིན་ཟེར་དུས་ཆོས་ཐམས་ཅད་སྟོང་པ་རང་བཞིན་མེད་པ་དེ་ལ་རང་བཞིན་ཤེར་ཕྱིན་ཟེར་བྱས་རེད་བ། དེ་ད་ཡུལ་ཤེར་ཕྱིན་ཟེར་དེ་རེད་བ། ཡུལ་ཤེར་ཕྱིན་རེད། དེ་ནས་ཤེར་ཕྱིན་ངོ་མ་དེ་འབྲས་བུ་ཤེར་ཕྱིན་ཟེར་དེ་རེད། རེད་བ། འབྲས་བུ་ཤེར་ཕྱིན། དེ་དང་རྣམ་མཁྱེན་དོན་གཅིག་ཟེར་གྱི་བ། འབྲས་བུ་ཤེར་ཕྱིན་མཚན་ཉིད་ག་རེ། ཁྱད་ཆོས་བཞི་དང་ལྡན་པའི། ཨོ་ཧ་ལ། ད་ཁྱད་ཆོས་བཞི་དགོས་ཀྱི་ཡོད་བ། རྟེན་གྱི་ཁྱད་པར་སངས་རྒྱས་འཕགས་པ། ངོ་བོའི་ཁྱད་པར་ཡེ་ཤེས། རྣམ་པའི་ཁྱད་པར་གཉིས་སུ་མེད་པ། དགག་བྱ་དང་ཁྱད་པར་དེ་ནི་བདེན་སྟོང་སྒྱུ་མ་ལྟ་བུ་བྱས་རྗེས། ཤེར་ཕྱིན་ངོ་མ་དེ་ལ་ད་འབྲས་བུ་ཤེར་ཕྱིན་ལ་ཁྱད་ཆོས་བཞི་དང་ལྡན་པ་ཅིག་དགོས་པ། དེ་དང་རྣམ་མཁྱེན་དོན་གཅིག་རེད། སྤྱིར་བཏང་ཤེར་ཕྱིན་ཤེར་ཕྱིན་ཟེར་དེ་ཤེས་རབ་ཀྱི་ཕར་ཏུ་ཕྱིན་ཟིན་པ། རྣམ་མཁྱེན་ལྟ་བུ་རེད་བ། སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་རྟོགས་པ། འོ་ད་དེ་ཚོ་ལ་ཟེར་དགོས་ཀྱི་འདུག་ག། ཤེར་ཕྱིན་ངོ་མ་བ་དེ་རེད་ད། འོ་ད་འདུག་སེ་རེད་ཤག། ང་རང་ཚོ་ཤིན་ཏུ་འཇོག་པའི་རྒྱུ་མཚན་འདུག་སེ་བྱས། ཤེར་ཕྱིན་ཞེས་པ་དེ་ད་ཁོ་མཐར་ཐུག་གི་འབྲས་བུ་ཞིག་ལ་གོ་དགོས་ཀྱི་ཡོད་རེད་ཟེར། ཤེར་ཕྱིན་ཤེར་ཕྱིན་ཟེར་གྱི་འདུག་ག། གཏིང་མའི་གོ་ས་ག་པར་གོ་དགོས་ཡོད་རེད་ཟེར་ན། མཐར་ཐུག་གི་འབྲས་བུ་ཅིག་ལ་གོ་དགོས་ཀྱི་ཡོད་རེད། མཐར་ཐུག་གི་འབྲས་བུ་དེ་ག་རེ་ཟེར་ན། དེ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་དེ་ད་མཐར་ཐུག་གི་འབྲས་བུ་དེ་རེད། ད་ཤེར་ཕྱིན་ངོ་མ་བ་དེ་བྱས་རེད་བ། ཤེར་ཕྱིན་གྱི་མཚན་ཉིད་འོ་རེད། ཤེར་ཕྱིན་རང་ལྡོག་གི་མཚན་ཉིད་དེ་མ་རེད། ཁྱད་ཆོས་གསུམ་དང་ལྡན་པའི། ཁྱད་ཆོས་གསུམ་ཁྱད་པར་དུ་བྱས་པའི་མཐར་ཕྱིན་པའི་ཡེ་ཤེས་ཤེར་ཕྱིན་གྱི་མཚན་ཉིད། འོ་དེ་དང་འབྲས་བུ་ཤེར་ཕྱིན་དོན་གཅིག་ཟེར་བ། ཐུགས་ཟིན་པ་རེད། ད་འབྲས་བུ་ཤེར་ཕྱིན་ཁྱད་ཆོས་བཞི་དགོས་ཀྱི་ཡོད་ཡིན་པ་རེད། རེད་བ། ཐུགས་སུ་ཆེ། ད་ཁྱད་ཆོས་གསུམ་ད་དོན་ཚན་དེ་འདྲ་རེད་ཤག། ང་རང་ཚོ་ཁྱད་ཆོས་གསུམ་ཡིན་ན་རེད། བཞི་ཡིན་ན་རེད། རྟེན་དེ་སངས་རྒྱས་འཕགས་པ་ཁོ་ནའི་རྒྱུད་ལ་དགོས་པ་རེད། ངོ་བོ་ད་གཉིས་སུ་མེད་པའི་ཡེ་ཤེས། རེད་བ། རྟེན་ད་ལས་ལྷག་འདུག་ག། ཤེར་ཕྱིན་ངོ་མ་དེ་སངས་རྒྱས་འཕགས་པ་མ་གཏོགས་གཅིག་གི་དེ་ནི་གདུལ་བྱའི་རྒྱུད་ལ་ཡོད་མ། ད་ངོ་བོར་ཁྱད་པར་གཉིས་སུ་མེད་པ་ཟེར་དེ་ད་གཉིས་མེད་ཀྱི་ཡེ་ཤེས་ཟེར་གི་རེད། གཉིས་སུ་མེད་པའི་ཡེ་ཤེས་ཟེར་དེ་ཞོ་ཡ་སྣ་ཚོགས་ཡོད་རེད། ད་གཉིས་མེད་ཀྱི་ཡེ་ཤེས་ཟེར་བྱས་བྱས་རེད་བ། གཉིས་སྣང་ནུབ་པའི་བློ་རེད་ཟེར་དེ་གཉིས་ཀྱི་སོ་ར་བོ། ཐབས་ཤེས་གཉིས་སུ་མེད་པའི་བློ་རེད་ཟེར་དེ་གཉིས་ར་བོ། ད་ཞོ་ད་མང་པོ་ཡོད་རེད། རེད་བ། ད་ལྟ་ང་ཚོ་ཕར་ཕྱིན་རྩོད་པའི་ཁ་ཐུག་ལ་གཉིས་སུ་ཡོད་པ་ན་གཉིས་སྣང་ཅན་གྱི་བློ་བྱས་རེད་བ། ཀུན་རྫོབ་བདེན་པའི་སོ་ར་བོ་ཆགས་འགྲོ་གི་རེད་བ། གཉིས་སྣང་ནུབ་ཟེར་ལབ་འདུག་ཙང་ལ། ག་རེ་ཆགས་ཀྱི་རེད། རེད་བ། གཉིས་སྣང་དང་བཅས་པ་གཉིས་སྣང་ནུབ་པ། ཁྱད་པར་ཡོད་བ། ད་རྣམ་མཁྱེན་གཉིས་སྣང་ནུབ་པའི་བློ་ཡིན་ཟེར་དགོས་ཀྱི་ཡོད་རེད། བློ་ལ་རེད་བ། འདུག་སེ་བྱས། དེ་ནས་དགག་བྱ་བདེན་སྟོང་སྒྱུ་མ་ལྟ་བུ་ཟེར་ཞིག་འདུག་ག། ད་དགག་བྱ་སྣང་བ་ལྟར་མ་གྲུབ་པ་རེད་བ། དེ་ཚོ་དགོས་ཀྱི་ཡོད་རེད། སྣང་ཀྱང་སྣང་བ་ལྟར་མ་གྲུབ་པ་ཟེར་གྱི་རེད་བ། ད་སྒྱུ་མ་ལྟ་བུ། འོ་དེ་འདྲ་གི་རྣམ་པ་ཡོད་དེ་ཉིད་ཀུན་རྫོབ་ཀྱི་ཆོས་ཐམས་ཅད་དེ་འདྲ་དགོས་ཀྱི་འདུག་ག། ད་དེ་ག་ནང་བཞིན་ལེགས་བཤད་གསེར་ཕྲེང་། ལེགས་བཤད་གསེར་ཕྲེང་དེ་རྗེ་ཙོང་ཁ་པ་ཆེན་པོས་གསུངས་རེད། གསུང་ས་དེ་ཆོས་སྡིངས་སྒང་དུ་བ་གསུངས་རེད་བ། ད་གསུང་རྩ་ཆེན་པོ་ཞེ་པོ་ཅིག་རེད། ཧ་ཅང་གི་རྩ་ཆེན་པོ་བརྩི་གི་འདུག་ག། ལེགས་བཤད་གསེར་ཕྲེང་ཟེར་ལབ་འདུག་ཙང་ལ། ད་ལེགས་བཤད་གསེར་ཕྲེང་ནང་ལ་ལྟ་བ་གསུང་སྟངས་ལྟ་བ་དེ་ཙི་ཅིག་ཕྱི་རྩོམ་དང་འདྲ་གི་ཡོད་མ། ལེགས་བཤད་གསེར་ཕྲེང་དེ་སྔ་རྩོམ་ཆགས། དེའི་ནང་ལ་ཏོག་ཙམ་ལྟ་བ་མི་འདྲ་བ་རེ་བ་དེ་འདྲ་ཡོད་ཟེར་གྱི་ཡོད། ད་ཁུངས་བཙན་པ་ར་བ་དེ་ཕྱི་རྩོམ། དེ་ནས་ང་དེ་འདུག་ག་ག་རེ་འཇུག་པའི་ཊིཀ་ཆེན། རྩ་ཤེ་ཊིཀ་ཆེན། འཇུག་པའི་ཊིཀ་ཆེན་ཅིག་ད་ལྟ་དེ་ནི། ད་དགུང་ལོ་ཕལ་ཆེར་61་62་དུ་བ་གསུངས་མེད་འགྲོ། དགུང་ལོ་ད་63་ལ་མྱ་ངན་ལས་འདས་པ་རེད་བ། ཕྱི་རྩོམ་ཕྱི་རྩོམ་ཆགས་ཀྱི་ཡོད་རེད། ད་དེ་ཚོ་དཔེ་ཚད་དང་ལྡན་པ། སྤུས་དག་ཤོས་ངེས་དོན་ངོ་མ་ར་བ་དེ་བརྩིས་འདུག་འདུག་ག་ཅེས་གསུངས། ལེགས་བཤད་གསེར་ཕྲེང་དེ། དཔེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ཁྱད་ཆོས་ཆེན་པོ་ཞེ་པོ་ཅིག་ཁོ་བརྩམས་ཆོས། བརྩམས་བྱའི་གཞུང་གི་རང་བཞིན་དེ་ཞེ་པོ་ཅིག་ཡོད་ས་རེད་འདུག་ག། རྩོམ་གྱི་ཁྱད་པར་རོ་དེ་ཚོ་དཔེ་ཞེ་པོ་ཅིག་ཡོད་རེད་ཟེར། ཚད་དང་ལྡན་པ་ཡིན་ན། བརྗོད་བྱའི་ཐོག་ནས་ལྟ་བའི་ཐོག་ནས་དེ་ནི་སྔ་རྩོམ་དང་ཕྱི་རྩོམ་ཏོག་ཙམ་ཅིག་ཁྱད་པར་ཡོད་བསྟན་མཁན་དེ་འདྲ་ཅིག་ཡིན་པ་འདྲ། ལེགས་བཤད་གསེར་ཕྲེང་ད་གསུང་ས་ཆོས་སྡིངས་སྒང་དུ་བ་རེད་ད། ང་ཚོ་ཆོས་སྡིངས་སྒང་རྩ་ཆེ་ག་གེ་མི་འདུག་ག། ཁང་པ་རྡོ་གཅིག་བྱས་སྒྲུབ་ཁང་སེ་བའི་ལས་ཟེར་རེད་མ་གཏོགས་ཁ་སྐད་མི་འདུག་ག་དངོས་གནས་རབ་བྱས་ན་ཧང་སང་རྒྱུ་རེད། དོན་དུ་དཔེ་ཞེ་པོ་ཅིག་རེད་འདུག་རེད། ད་དག་པའི་ཞིང་གི་སོ་རབ་ཅིག་དངོས་གནས་བརྩི་ཆོག་གི་རྒྱུ་ད་དག་པ་རབ་འབྱམས་འདྲེ་ཡིན་གྱི་རེད། ང་རང་ཚོ་ད་སོ་སོ་སྐྱེ་བོ་ཐ་མལ་བ་ལ་ཁོ་ཐ་མལ་གྱི་ས་ཆ་དེ་ནས་འགྲོ་དུས་དཀའ་ལས་ཁག་ཁག་ཨོ་ཡི་གེ་ལས་ཚར་ནས་ག་ག་ཞུ་རང་དེ་མེད་དེ་ཉིན་འདྲ་ཞིག་འདུག་ག་ད་མཐོང་རྒྱ་ཆེན་པོ་རོགས་ཅིག་ཡོད་རེད་མ་གཏོགས་ཅིག་གི་ཤིན་ད་ད་རྩ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་རྩ་ཤེས་ཊིཀ་ཆེན་དང་འཇུག་པའི་ཊིཀ་ཆེན་དང་བློ་གསར་བའི་ཐེམ་སྐས་ཟེར་དུ་ཆ་ཚང་ཡི་གེ་གསུངས་རེད་བ། ད་བཀའ་བསྒོ་གནང་ས་མང་པོ་ཅིག་ཡི་གེ་རེད་འདུག་ག་འདི་རྩ་ཆེན་པོ་ཞེ་པོ་ཅིག་རེད། ཐུགས་སུ་ཆེ། རེད་བ། དེ་ཤེར་ཕྱིན་ལ་ཕ་རོལ་ཏུ་ཕྱིན་གཅིག་དང་ཕྱིན་ཟིན་གཉིས་ཡོད་གསུངས་འདུག་བ། དེ་གཉིས་གང་རུང་ནི་ཤེར་ཕྱིན་ཡིན་པས་ཁྱབ་ཟེར་རེད། ཤེར་ཕྱིན་གྱི་མཚན་ཉིད་ཁོ་རང་ཕྱིན་གཅིག་དང་ཕྱིན་ཟིན་གང་རུང་ཟེར་ཅིག་སྨྲས་ཡིག་ཆ་ནང་ལོགས་ཀྱི་བྱ་རུང་དགོས་རེད་བ། དེ་བྱ་གི་རེད། རེད་བ། ད་རྗེ་བཙུན་ཡིག་ཆ་ཅིག་ལྟར་ན་ཤེར་ཕྱིན་ཡིན་ན་ཕ་རོལ་ཏུ་ཕྱིན་ཟིན་པས་ཁྱབ་རེད། རེད་བ། ཕྱིན་ཟིན་པས་ཁྱབ་ཀྱི་རེད་ཟེར་བྱས། ཕྱིན་གཅིག་དེ་ཁོ་ཤེར་ཕྱིན་གྱི་སྒྲས་བརྗོད་པ་ཙམ་རེད་མ་གཏོགས་ཀྱི་ཤེར་ཕྱིན་ངོ་མ་མ་ཟེར་གི་རེད་བ། སྒྲས་བརྗོད་པའི་སྒོ་ནས་འོ་ད་དེ་ག་རེད་ཤག་ང་ཚོ་ད་གི་རང་ཤེར་ཕྱིན་གཞུང་ཤེར་ཕྱིན་རྣམ་ཤེར་ཕྱིན་འབྲས་བུ་ཤེར་ཕྱིན་དང་བཞི་ཟེར་བྱས། ད་དང་པོ་ཆོས་ཐམས་ཅད་བདེན་པས་སྟོང་པའི་སྟོང་ཉིད་ལྟ་བུ་དེ་རང་བཞིན་ཤེར་ཕྱིན་རེད། ཆོས་ཐམས་ཅད་བདེན་པས་སྟོང་པའི་སྟོང་པ་ཉིད་དེ་ལ་རང་བཞིན་ཤེར་ཕྱིན་ཟེར་གི་རེད། ཨ་ནི། དེ་བརྗོད་བྱར་བྱེད་པའི་བསྟན་བཅོས་ཤེས་རབ་སྙིང་པོ་ལྟ་བུ་དེ་ལ་གཞུང་ཤེར་ཕྱིན་ཟེར་གི་རེད། རེད་བ། ཨ་ནི་ཟབ་མོ་སྟོང་པ་ཉིད་དེའི་ཤེས་རབ་སྙིང་པོ་བརྗོད་བྱ་ཟབ་མོ་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་མཁྱེན་པ་ཅིག་ཡོད་རེད་བ། དེ་ལ་ལམ་ཤེར་ཕྱིན་ཟེར་གི་རེད། ཨ་ནི་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་མཁྱེན་པ་དེ་ལ་དེ་ནི་འབྲས་བུ་ཤེར་ཕྱིན་ཟེར་བྱས། ད་ཁོ་རང་མ་གོ་སྐྱབས་བྱས་ན་འོ་ཚུགས་སུ་རེད། རེད་བ། ཐུགས་སུ་ཆེ། ད་མདོ་ཟེར་བ་ཅིག་འདུག་བ། བཀའ་གསུང་པ་པོ་ལ་སངས་རྒྱས་གང་ག་ཡོད་ཡིན་པ་ཅིག་མདོ་གསུང་པ་པོ་ལ་ཕལ་ཆེར་ཕལ་ཆེར། མཆོག་སྤྲུལ་སྐུ་ཡིན་དགོས་ཀྱི་ཡོད་རེད། རེད་བ། མཆོག་གི་སྤྲུལ་སྐུ་ཡིན་དགོས་ཀྱི་ཡོད་ཀྱི་རེད་ལ། མདོ་ཟེར་དེ་ཕལ་ཆེར་ཞལ་ནས་གསུངས་པ་མ་གཏོགས་ཅིག་གིས་བྱིན་གྱིས་བརླབས་པ་དང་རྗེས་སུ་གནང་བ་ཟེར་འདྲ་ཨ་ཡོད་མ་ཡོད་མདོ་ཡོད་རེད་མ་རེད། མདོ་ལ་ཡོད་ད་ཡོད་ཀྱི་རེད། ཤེས་རབ་སྙིང་མདོ་རེད། རེད་བ། འོ་མདོ་རེད་བ་ད། བྱིན་རེད། ད་ཚང་ཚོ་གང་ག་མདོ་རེད་ཀྱི་ཡོད་རེད་བ་ད། ད་དེ་དོགས་པ་བྱེད་བ་རེད། རེད་བ། སངས་རྒྱས་མ་གཏོགས་ཅིག་གིས་གཞན་དག་ཨ་ཡོད་མ་ཡོད། ད་མདོ་གསུང་པ་པོ་ལ་སངས་རྒྱས་མ་གཏོགས་ཅིག་གིས་དེ་ནི། སངས་རྒྱས་ལས་གཞན་པའི་འདུས་བྱས་གསུངས་པ་མེད་ཡིན་པ་རེད། ད་བཀའ་གསུང་པ་པོ་འདུས་བྱས་གསུངས་པ་དེ་འདྲ་ཡོད་ཆོག་གི་རེད་བ། ཤཱ་རིའི་བུ་དང་མོའུ་འགལ་བུ་ལ་སོགས་པ་ཁོང་ཚོས་གསུངས་བཞག་དོན་དུ་མདོ་བཅའ། ད་ག་འདྲ་ཟེར་གི་ར། ཤེས་རབ་སྙིང་པོ་དེ་ཡང་ཁོང་ཚོས་བཀའ་བསྡུ་མཛད་རྒྱུ་དེ་རེད་བ། ཡིན་ན་ཁོང་ཚོས་གསུངས་པ་ག་ཡ་མ་རེད་བ། སངས་རྒྱས་གསུངས་པ་མ་རེད་པས། ཚུར་བསྡུས་རྒྱུ་རེད་བ། ད་ཁོང་ཚོས་གསུངས་པ་ག་བ་ཡིན། ཁོང་ཚོས་གསུངས་པ་མ་རེད་ཡ། ཅེས་མ་རེད། ཤཱ་རིའི་བུ་ང་བརྒྱུད་པའི་ཤེས་རབ་སྙིང་པོ་ན་དེ་ཤེས་རབ་སྙིང་པོ་མ་ཡིན་ཟེར་རྒྱུ་ཁེལ་གི་རེད་ད། ཤེས་རབ་སྙིང་པོ་མ་ཡིན་ཟེར་གི་རེད་མ་རེད། ད་དོགས་པ་ཡོད་རེད་ཡ། ཤེས་རབ་སྙིང་པོ་ཡིན་ཟེར་གི་རེད་པས། དེ་ཡིན་ན་ད་ཤེས་རབ་སྙིང་པོ་ལ་དུ་མ་ཡོད་ཟེར་རྒྱུ་ཁེལ་གི་རེད་བ། ཤཱ་རིའི་བུ་ང་བརྒྱུད་པའི་ཤེས་རབ་སྙིང་པོ་གཅིག་ཡོད། སངས་རྒྱས་ང་བརྒྱུད་པའི་ཤེས་རབ་སྙིང་པོ་གཅིག་ཡོད། སྤྱན་རས་གཟིགས་ང་བརྒྱུད་པའི་ཤེས་རབ་སྙིང་པོ་གཅིག་ཡོད། རབ་འབྱོར་གྱི་ང་བརྒྱུད་པའི་ཤེས་རབ་སྙིང་པོ་གཅིག་ཡོད། ང་རང་འདི་ནང་ལ་200་ཡོད་ན་200་ང་བརྒྱུད་པའི་ཤེས་རབ་སྙིང་པོ་200། ཤེས་རབ་སྙིང་པོ་ཡིན་ན། གལ་སྲིད་ཤཱ་རིའི་བུ་ང་བརྒྱུད་པའི་ཤེས་རབ་སྙིང་པོ་ཤེས་རབ་སྙིང་པོ་ཡིན་ན་ཁྱེད་རང་ང་བརྒྱུད་པའི་ཤེས་རབ་སྙིང་པོ་ཤེས་རབ་སྙིང་པོ་རེད་མ་རེད་ཟེར་རྩོད་པ་རྩོད་ཡ་ཡོད་རེད་བ། ཤེས་རབ་སྙིང་པོ་ལ་དེ་ནི་གཅིག་ཁོ་ནར་མ་ངེས་པ་ད་དེ་ནི་100 200 སྟོང་ཕྲག་ཁོ་ར་ཡོད་ཡོད་ཅེས་ཤེས་རབ་སྙིང་པོ་ལ། ཤེས་རབ་སྙིང་པོ་ལ་སྟོང་ཕྲག་ཡོད་ན་ཤེར་མདོ་21་གི་ཚད་ཡ་མི་འདུག་དེ་ནི། ད་རྩོད་པ་རྩོད་ཡ་ཡོད་ད། དོགས་པ་ཡོད་ད། ཁོ་སངས་རྒྱས་ཀྱི་ཞལ་ནས་གསུངས་བཞག་པ་དེ་ཡིན་ན་ད་སངས་རྒྱས་རང་རྒྱུད་ཀྱི་དོན་མ་གཏོགས་འདུས་བྱས་ལ་མེད་ཟེར་དགོས་རེད་བ། འདུས་བྱས་ལ་མེད་ཟེར་དགོས་རེད། ད་ད་ལྟའི་དེ་ཁོ་བྱིན་གྱིས་བརླབས་པའི་བཀའ་སོང་ཙང་། རེད་བ། བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་པའི་བཀའ་སོང་ཙང་། ཁོ་རང་ངག་ཏུ་བརྒྱུད་པའི་ཤེས་རབ་སྙིང་པོ་ཅིག་ཡོད་དེ་ཤེས་རབ་སྙིང་པོ་མ་ཡིན་ཟེར་དགོས་ཡ་བཟོ་རུ་ཅི། རེད་བ། ཡིན་ཟེར་ན་དེ་ནི་དགོད་བྲོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་ག་རེད་བ། ད་གལ་སྲིད་འདི་ཤེས་རབ་སྙིང་པོ་མ་ཡིན་ཟེར་ན་ནི་ཨ་ནི་ངའི་ངག་བརྒྱུད་པའི་མ་ཎི་དེ་ཡང་མ་ཎི་མ་ཡིན་ཟེར། ཨ་ནི་ངས་འདོན་བཞག་པའི་མ་ཎི་དེ་མ་ཎི་མ་ཡིན་ཟེར་རྒྱུ་ཁེལ་གི་རེད་བ། ཨ་ནི་མ་ཎི་འདོན་རྒྱུ་མེད་ཟེར། ཡང་ཞུ་བ་ཐ་ཆད་ཞེ་པོ་ཅིག་ཆགས་འགྲོ་གི་རེད། སྐྱོ་བོ་ཞེ་པོ་ཅིག་ད་དེ་ཚོ་དོགས་པ་ཡོད་རེད། ད་འདུག་སེ་ལབ་ཤོག་རེད་བ། ད་གསུང་ཚུལ་དེ་ལ་དངོས་སུ་སངས་རྒྱས་ཀྱི་ཞལ་ནས་གསུངས་པ་རེད་བ། སངས་རྒྱས་ཀྱིས་བྱིན་གྱིས་བརླབས་ཏེ། དེ་ནི་གཞན་བརྒྱུད་ནས་བྱུང་བ། ད་དེ་འདྲ་གཉིས་ཡོད་ས་རེད་ཤག་གསུང་ཚུལ་དེ་ལ་སངས་རྒྱས་རང་གི་ཞལ་ནས་གསུངས་པ་གཅིག་བྱས། སངས་རྒྱས་ཀྱིས་བྱིན་གྱིས་བརླབས་ནས་གཞན་བརྒྱུད་ནས་མར་ཨ་ནི་གྲགས་ཡོང་ཡ་གཅིག་བྱས། ད་དེ་འདྲ་གཉིས་ཡོད་ཡིན་པ་རེད། རེད་བ། ད་ཨ་ན་སྐད་ཆ་དེ་ལས་ཀྱི་རེད། ད་མདོ་གསུང་པ་པོ་སངས་རྒྱས་ཡིན་ན་དེ་ནི་ཤེར་མདོ་གནས་གང་དུ་གསུངས་ཟེར་བ། ཤེར་ཕྱིན་གྱི་མདོ་དེ་ད་གནས་གང་དུ་གསུངས་པ་རེད་ཅེས་སངས་རྒྱས་ཀྱིས་གསུངས་ཡོད་ན། ད་དེ་ང་རང་ཚོ་གཙོ་བོ་དེ་ནི་བྱ་རྒོད་ཕུང་པོ་རི་ལ་ཟེར་ལབ་དགོས་ཀྱི་འདུག་ག་བྱ་ བྱ་རྒོད་ཕུང་པོ་རི་བྱས། ད་དེ་ལ་བྱ་རྒོད་ཕུང་པོ་རི་ཞུ་དགོས་པའི་རྒྱུ་མཚན་ད་དེ་ཕལ་ཆེར་མ་གི་ཤེས་རབ་སྙིང་པོ་གླེང་གཞིའི་ཁ་ཐུག་ནས་སླེབས་ཀྱི་ཡོད་རེད། ཐུན་མོང་གི་གླེང་གཞིའི་ཁ་ཐུག་སླེབས་ཡོང་གི་རེད། ད་བྱ་རྒོད་ཕུང་པོ་རི་དེ་འདྲའི་འདོགས་དགོས་པའི་རྒྱུ་མཚན་རེད་བ། ཤེར་ཕྱིན་གྱི་མདོ་དེ་དུས་ནམ་གྱིས་གསུངས་པ་དེ་ལ་ད་ང་ཚོ་དེ་ཡིན་ད། ཤེར་ཕྱིན་གྱི་མདོ་གནས་གང་དུ་གསུངས་ན་བྱ་རྒོད་ཕུང་པོ་རི་ལ་གསུངས་པ་ཡིན་ཟེར་བྱས་རེད་བ། ཨ་ནི་བྱ་རྒོད་ཕུང་པོ་རི་དེ་ལ་བྱ་རྒོད་ཕུང་པོ་རི་ཟེར་མིང་བཏགས་དགོས་པའི་རྒྱུ་མཚན་ག་རེ་ཟེར་གྱི་འདུག་ན། ད་དེ་གཞུག་གུ་ཤེས་རབ་སྙིང་པོ་དངོས་གཞིའི་གླེང་གཞིའི་ཁ་ཐུག་ནས་མཐོང་གི་རེད། གླེང་གཞིའི་ཁ་ཐུག་ནས་མཐོང་གི་རེད་བ། དེ་ཟུར་དུ་བཞག་ད་ད་ལྟ་ཤེར་ཕྱིན་གྱི་མདོ་དུས་ནམ་གྱི་ཚེ་གསུངས་པ་རེད། ད་བྱ་རྒོད་ཕུང་པོ་རི་ལ་གསུངས་ཡོད་ན་དུས་ཚོད་ག་དུས་གསུངས་པ་རེད་ཟེར་བྱས། ད་དེ་ལ་གསུང་སྟངས་མང་པོ་ཞེ་པོ་ཅིག་འདུག་ག་ང་རང་ཚོ་ད་དེ་ཧྲོག་ཧྲོག་ཅིག་མ་ལབ་ཀ་མེད་རེད། གསུང་སྟངས་འདྲ་མི་འདྲ་རེད་བཞག་དཔེར་ན་རྩིས་ལ་མཁས་པ་རྒྱ་མཚོ་རྣམ་གསུམ་ཟེར་ཡོད་རེད་བ། ང་རང་ཚོ་རྩིས་ལ་མཁས་པ་རྒྱ་མཚོ་རྣམ་གསུམ་ཅེས་ཡོད་པ། དེ་རེད་བ། མཁས་གྲུབ་ནོར་བཟང་རྒྱ་མཚོ། ཕུག་པ་ལྷུན་གྲུབ་རྒྱ་མཚོ། གཙང་ཆུང་ཆོས་གྲགས་རྒྱ་མཚོ་ཟེར་བྱས། བོད་ཀྱི་རྒྱ་མཚོ་རྣམ་གསུམ་ཟེར་ཞིག་འདུག་བ། རྩིས་ལ་མཁས་པའི་རྒྱ་མཚོ་རྣམ་གསུམ། འོ་ད་ཁོང་རྣམ་པའི་གསུང་སྟངས་བྱས་ན། ནག་པ་ཉ་ལ་ཤེར་ཕྱིན་གྱི་མདོ་གསུངས་ནས། ཟླ་བ་རྗེས་མའི་ཚེས་15་ལ་མྱ་ངན་ལས་འདས་པར་བཞེད་པ་རེད། ད་ཤེར་ཕྱིན་གྱི་མདོ་དེ་མྱ་ངན་ལས་འདས་ཁ་ལྷག་ཁ་དེ་གསུངས་ཡིན་པ་རེད། ནག་པ་ཉ་ལ་གསུངས། ཨ་ནི་ཟླ་བ་རྗེས་མའི་ཚེས་15། རེད་བ། དེ་ནས་མངོན་པར་རྫོགས་སངས་རྒྱས་པ་རེད་ཅེས། དེ་གཅིག་བྱས་ན་འདྲ་བོ་ཡིན་མདོག་ཁ་པོ་རེད། ང་རང་ཚོ་ཤེར་ཕྱིན་གྱི་མདོ་གསུང་ཡག་དེ་ཟླ་བ་ར་བ་བྱ་ཡིན་དུས་ཙང་ཟླ་བ་གསུམ་པའི་ཚེས་པ་15་ལ་ཤེར་ཕྱིན་གྱི་མདོ་གསུངས་པའི་དུས་ཆེན་བརྩི་གི་འདུག་ག་དེ་དེ་འདྲས་གསུང་གི་འདུག་ད་ལྟ་ང་ཚོ་དེ་ཡོད་རེད་བ། སྔགས་ཆེན་རིན་པོ་ཆེ་གིས་དེ་འདྲས་ཅིག་གསུངས་སོང་། ག་རེ་ཡིན་དགོས་འདི། བོད་ཟླ་གསུམ་པའི་ཚེས་པ་15་དེ་དེ་ནི་ཤེར་ཕྱིན་གྱི་མདོ་གསུངས་པའི་དུས་ཆེན་རེད་ཟེར་བྱས་བྱས། དེ་རྒྱུན་ལྡན་ང་རང་དེ་འདྲས་རོབ་ཅིག་བརྩིས་བཞག་གི་འདུག་ག་ད་ནག་པ་ཉ་ཁེལ་གི་མེད་འགྲོ། དེའི་ཟླ་བ་རྗེས་མ། ས་ག་ཟླ་བའི་ཟླ་བ་བཞི་པ་རེད་བ། བཞི་པའི་15་ལ་ནི་མྱ་ངན་ལས་འདས་པའི་ཚུལ་བསྟན་པ་ཡིན་པ་རེད། འདུག་སེ་བྱས། ད་འཇམ་དབྱངས་བཞད་པས་སྟོན་པ་སངས་རྒྱས་པའི་ཕྱི་ལོ་ད་ག་རང་ལ་ཡང་ཤེར་ཕྱིན་གྱི་མདོ་གསུངས་པ་རེད། ད་ལོ་སངས་རྒྱས་པ་ཡིན་ན་ཨ་ནི་འདིའི་ལོ་རྗེས་མ་དེ་ལ་དེ་ནི་ཤེར་ཕྱིན་གྱི་མདོ་གསུངས་པ་རེད་བྱས། དེ་ནི་ཕལ་ཆེར་དགུང་ལོ་36་ལ་ཤེར་ཕྱིན་གྱི་མདོ་གསུངས་པ་ཞིག་དགོས་པ་རེད། 35་ལ་མངོན་པར་རྫོགས་པར་སངས་རྒྱས་རེད་བ། སངས་རྒྱས་འདྲ་དུས་ཚོད་དེ་དགུང་ལོ་35་ལ་རེད། ཕྱི་ལོ་དེ་ལ་གསུངས་ཡོད་ན་ཨ་ནི་36་ལ་ཡང་དེ་ནི་ཤེར་ཕྱིན་གྱི་མདོ་གསུངས་ཡིན་པ་རེད། རེད་དེ། ད་འདི་ག་རེ་ཡིན་མི་ཤེས། ད་ང་ཚོ་དེ་གའི་དོགས་པ་ཡོད་རེད། འདུག་སེ་བྱས་རེད་བ། ད་ནག་པ་ཟླ་བ་ཟེར་ཞིག་འདུག་ག་ནག་པ་ཟླ་བ་ཟེར་ཡ་དེ་ཕལ་ཆེར་བོད་ཟླ་གཉིས་པའི་ཚེས་15་ནས་གསུམ་པའི་ཚེས་15འི་བར་ལ་ཡང་ནག་པ་ཟླ་བ་ཟེར་གྱི་ཡོད་རེད། རེད་བ། ནག་པ། ནག་པ་ས་ག་གནོན་དང་ཆུ་སྟོད་ཅེས་ཟེར་གྱི་འདུག་ག་སྒོ་བརྒྱའི་ཆུ་བོ་དགུན་གྱི་ཟླ་བ་བཞི། ད་དགུན་ཟླ་བཞི། ཨ་ནི་དཔྱིད་ཟླ་བཞི། དབྱར་ཟླ་བཞི། སྟོན་ཟླ་བཞི། ཨ་ནི་ལོ་གཅིག་ལ་ཟླ་བ་12་རེད་བ། སྒོ་བརྒྱའི་ཆུ་བོ་དགུན་གྱི་ཟླ་བ་བཞི། ནག་པ་ས་ག་གནོན་དང་ཆུ་སྟོད་ཅེས། འོ་དེ་ད་དཔྱིད་ཀྱི་ཟླ་བ་དེ་རེད། རེད་བ། དྲོ་གཞོན་གཡག་རོག་ཁྲུམས་སྟོད་ཚེས་གཅིག་རེད་པས་ད། ད་དེ་སྡོམ་ནང་ལ་ཡོད་རེད། ད་གང་ལྟར་སྒོ་བརྒྱའི་ཆུ་བོ་དེ་གས་དེ་དགུན་ཟླ་དེ་རེད་བ། ནག་པ་ས་ག་གནོན་ཆུ་སྟོད་དེ་གས་དེ་དེ་ནི་དཔྱིད་ཟླ་དེ་རེད། ད་དཔྱིད་ཟླའི་ནག་པ་ཟླ་བ་ལ་དེ་ནི་དེ་ག་རེ་ཡིན་གོ། ཤེར་ཕྱིན་གྱི་མདོ་གསུངས་པ་རེད་བྱས། ནག་པ་ཟླ་བ་དེ་ག་དུས་ར་ཟེར་ན། གཉིས་པའི་ཚེས་པ་15་ནས་གསུམ་པའི་ཚེས་པ་15་བར་དུ་ནག་པ་ཟླ་བ་བྱས། གསུམ་པའི་ཚེས་པ་15་ལ་ཤེར་ཕྱིན་གྱི་མདོ་གསུངས་པ་རེད་གསུངས་སྟངས་གཅིག་བྱས། དེའི་ཟླ་བ་རྗེས་མ་དེ་ས་གའི་ཟླ་བ་ཟེར་དེ་རེད། རེད་བ། ས་ག་ཟླ་བ་ཚེས་པ་15་ལ་དེ་ནི་མངོན་པར་རྫོགས་པར་སངས་རྒྱས་པ་རེད་འདུག་གསུངས་སྟངས་གཅིག་ཡོད་རེད་བ། འདུག་སེ་རེད་ཤག་རེད། འདུག་སེ་བྱས་ད། ཉ་ཟེར་ཞིག་འདུག་ག་ང་རང་ཚོ། གསུམ་པའི་ཚེས་15་དེ་ཉ་ཟླ་བ་ཟེར་གི་རེད་བ། ད་ཉ་ཟླ་བ་ཡིན་པ་རེད། ཉ་སྟོང་རྒྱལ་ཟེར་གི་འདུག་ག་ཉ་ཟེར་དེ་དེ་ནི་ཚེས་པ་15་རེད། རྒྱལ་ཟེར་དེ་ཚེས་པ་8། སྟོང་ཟེར་དེ་གནམ་གང་ལ་གོ་གི་མི་འདུག་པས། དེ་གོ་གི་འདུག་ག་ང་རང་ཚོ། ཉ་སྟོང་ཚེས་8་ཟེར་རོ། 25་ཚེས་ 10་ཟེར་རོ། དུས་ཆེན་རོ། དེ་འདྲའི་དུས་ཚོད་ཅིག་བརྩི་གི་འདུག་གོ། ད་རྒྱལ་ཟེར་དེ་ཚེས་པ་8་དང་ཐུག་པ་ལ་དེ་ནི་ཟླ་བ་ཡར་གོང་འཕེལ་འགྲོ་བ་ཤུགས་ཆེན་པོ་ཡོད་ཡིན་པ་རེད། རྒྱལ་ཟེར་བྱས། ཚེས་པ་15འི་དགོང་དག་ཉ་ཟླ་བ་ཚེས་བྱས། དེ་ནི་མགོ་སྐོར་སྐོར་རྐྱང་ད་ཏག་ཏག་ཉ་གང་བསྡད་ཀྱི་རེད། སྟོང་ཆ་ཆད་ཡོད་མ། དེ་ནས་མར་འགྲིབ་ནས་མར་ངོ་ཟླ་བ་ཟེར་གི་རེད་བ། གནམ་གང་དགོང་དག་དེ་ནི་མཐོང་ཡ་ཡོད་མ་འདུག་ག་སྟོང་ཟེར་བྱས་རེད་བ། སྟོང་ཟེར་གི་རེད་བ། འདུག་སེ་རེད་ཤག་ད་བཞི་པ། འོ་རེད། ད་འདི་འདྲ་རེད་ཤག་ང་རང་ཚོ་ཞོ་སྟོན་དེ་ལ་ས་ག་ཟླ་བའི་ཚེས་15་ལ་དེ་ནས་སངས་རྒྱས་པའི་ དུས་སུ་བདུད་རྩིའི་ཟས་ལ་བུ་ཞིག་སྐྱེས། དེ་ཀུན་དགའ་བོ་ཡིན། དེ་འདྲ་ཅན་འདུག་ད་དེའི་དོགས་སློང་དེ་ག་ཡོད་རེད། དཔེ་ཆ་ནང་ལ་ཡ་དེའི་དོགས་སློང་བྱས་ཤོག་རེད། ཟླ་བ་ཕྱི་མ་བཞི་པ་རེད་བ། བཞི་པའི་དེ་ནི་ཚེས་པ་15་ལ་སངས་རྒྱས་པའི་དུས་སུ་བདུད་རྩིའི་ཟས་ཟེར་བྱས། ད་བདུད་རྩི་བརྙེས་པའི་ཟས་ཟེར་གི་རེད་བ། བུ་ཞིག་སྐྱེས། དེ་ཀུན་དགའ་བོ་ཡིན་ཞིང་། སངས་རྒྱས་པའི་དུས་དེ་ནས་བརྩིས་པའི་12པ་ནག་པ་ཉ་ལ་ཤེར་ཕྱིན་གྱི་མདོ་གསུང་དུས་སུ་ནི་ཀུན་དགའ་བོ་སྐྱེས་ནས་ཟླ་བ་10་ལྷག་ཙམ་ལས་མ་སོང་བས་ཤེར་ཕྱིན་གསུངས་པའི་འཁོར་དུ་ཀུན་དགའ་བོ་ཅི་ལྟར་ཡོད་ཅེས་དོགས་གཅོད་མཛད། ད་དེ་དོགས་གཅོད་མཛད་བཞག་ཀུན་དགའ་བོ་ཤེར་ཕྱིན་མདོ་གསུངས་ཡོང་དུས་ཙང་ཀུན་དགའ་བོ་སྐྱེས་ནས་ཟླ་བ་10་མི་ཤོང་འགྲོ་གི་མི་འདུག་ཟེར། ད་ཤེར་ཕྱིན་མདོའི་འཁོར་དུ་གྱུར་པའི་ཀུན་དགའ་བོ་ཡོད་པ་དེ་གླེང་གཞིའི་མདོའི་ནང་མཐོང་གི་ཡོད་རེད། གལ་སྲིད་ཚེས་15་ལ་དེ་ནི་བདུད་རྩིའི་ཟས་ལ་བུ་ཞིག་སྐྱེས་པ་དེ་ཀུན་དགའ་བོ་རེད་ཟེར་བྱས་དཔེ་ཆ་ནང་དེ་འདྲས་གྲུབ་འདུག་ག་དེ་ཡིན་ན་གཞུག་གུ་ཤེར་ཕྱིན་མདོ་གསུངས་དུས་ཙམ་དུ་ཀུན་དགའ་བོ་དེ་ཟླ་བ་10་ལས་འགྲོ་གི་ཡོད་མ་རེད། ཨ་ནི་ཤེར་ཕྱིན་གསུངས་པའི་མདོའི་འཁོར་དུ་གྱུར་པའི་ཀུན་དགའ་བོ་ཡོད་དམ་མེད། ཡོད་ན་ནི་ཟླ་བ་10་ལས་འགྲོ་གི་ཡོད་མ། སྤུ་གུ་ཆུང་ཆུང་ཅིག་མི་ཡོད་མ། ད་ལོ་ཡང་འཁོར་ཡོད་མ་རེད་བ། ཡང་དེ་ཚོ་ག་འདྲས་ར་བྱས་བྱས་དེ་རྣམ་ཐར་ལྷ་རམས་པས་དེའི་ནང་དོགས་པ་ཤུགས་ཆེ་འདུག་ག་འདི་བྱས་བཞག་རེད་བ། ད་དེ་ལ་འཇང་ཞེས་པས་ཤེར་ཕྱིན་ཐོག་མར་གསུངས་པའི་འཁོར་དུ་དགའ་བོ་མེད་ཀྱང་ཕྱིས་གསུངས་པའི་འཁོར་དུ་ཡོད་པས་སྐྱོན་ཡོད་མ་རེད་ཟེར། ད་འདི་ཞིབ་ཆ་བ་དེ་མཛད་ཡོད་རེད། འདི་ཀུན་མཁྱེན་འཇང་ཞེས་པས། ཤེར་ཕྱིན་ཐོག་མར་གསུངས་པའི་འཁོར་ལ་ཀུན་དགའ་བོ་ཡོད་མ། གཞུག་གུ་ཐུབ་པ་ལ་ཤེར་ཕྱིན་གསུངས་དུས་ཙམ་ལ་ཀུན་དགའ་བོ་ཡོད་པས། ཨ་ནི་ཤེར་ཕྱིན་གྱི་མདོའི་གླེང་གཞིའི་འཁོར་དུ་གྱུར་པའི་ཀུན་དགའ་བོ་ཡོད་པ་ལ་འགལ་བ་གང་ཡང་ཡོད་མ་རེད། མེད་པ་དེ་འདྲ་དགོས་མ་རེད། ད་ང་ཚོ་དོགས་པ་རེད། རེད་བ། དོགས་པ་རེད་བ། མེད་ཟེར་ན་ནི་བརྒྱད་སྟོང་གི་མགོ་འཁོར་ར་ཡོད་རེད། ད་ང་རང་ཚོ་གང་ཟག་གཅིག་མ་གཏོགས་པ་ནི་འདི་ལྟ་སྟེ་ཀུན་དགའ་བོའོ་ཟེར་གྱི་བརྒྱད་སྟོང་གི་དབུ་འཁོར་ར་ལ་ཡོད་རེད་བ། བཀའ་བསྡུ་མཛད་ཡོང་དུས་ཙམ་ལ་གང་ཟག་གཅིག་མ་གཏོགས་པ། འདི་ལྟ་སྟེ་ཟེར། གཅིག་དེ་སུ་རེད་ཟེར་ན་ཨ་ནི་ཀུན་དགའ་བོ་རེད། འོ་ད་དེ་དུས་ནས་ཡོད་པ་བྱས། དེ་བརྒྱད་སྟོང་མགོ་ཐོག་ལ་ཡང་མཐོང་གི་འདུག་ག་གལ་སྲིད་ཡོད་ཟེར་ས་ལས་ན་ནི་ཟླ་བ་10་མི་ཤོང་འགྲོ་གི་ཡོད་མ། དེ་ནི་ད་དེ་ཤེར་ཕྱིན་ཉན་ས་ལ་ཡོང་ཤེས་སྟངས་ཡོད་མ་རེད། ད་དེ་ལ་འཇང་ཞེས་པ་དེ་སྐྱོན་ག་གེ་ཡོད་མ། ཤེར་ཕྱིན་ཐོག་མར་གསུངས་དུས་ཀུན་དགའ་བོ་ཡོད་མ་རེད། གཞུག་གུ་ཤེར་ཕྱིན་མདོ་གསུངས་ཡོང་དུས་ཙམ་ཀུན་དགའ་བོ་ཡོད་པས། ཤེར་ཕྱིན་གྱི་མདོའི་གླེང་གཞིའི་འཁོར་དུ་ཡོད་ཀུན་དགའ་བོ་ཡོད་ཟེར་ན་སྐྱོན་ག་ཡོད་མ། འགལ་བ་ཡོད་མ་རེད། དེ་ཞིབ་ཆ་ཅིག་མཛད་རེད། རེད་བ། ད་འདི་ག་འདྲ་ཡིན་མིན་མི་ཤེས་ད། རེད་བ། ད་འོ་དོགས་པ་འདི་འདྲ་ཡོད་རེད། དེ་ལའང་འདི་ལྟར་དོགས་ཏེ་གསུངས་འདུག་ག་བརྒྱད་སྟོང་པ་ལས། ད་ཐུགས་ཟེར་བ་ཐམས་ཅད་ཀྱང་དགྲ་བཅོམ་པ་ཟག་པ་ཟད་པ་ཤ་སྟག་སྟེ་ཟེར། གང་ཟག་གཅིག་མ་གཏོགས་པ་འདི་ལྟ་སྟེ་ཚེ་དང་ལྡན་པ་ཀུན་དགའ་བོའོ་གསུངས་འདུག་ག་འོ་ད་དེ་དུས་མེད་ཟེར་ན་འོ་དེ་དོགས་པ་ཡོད་རེད། རེད་བ། ཞེས་པའི་གླེང་གཞི་འདི་བརྒྱད་སྟོང་པ་ཐོག་མར་གསུངས་པའི་དུས་ཀྱི་གླེང་གཞི་ཡིན་ན་ཀུན་དགའ་བོ་མེད་པ་དང་འགལ་ཟེར་བྱས། བརྒྱད་སྟོང་ཐོག་མར་གསུངས་པའི་གླེང་གཞི་ཡིན་ན་གང་ཟག་གཅིག་མ་གཏོགས་པ་འདི་ལྟ་སྟེ་ཟེར་ཞིག་འདུག་ག་འོ་དེ་ཡིན་ན་ནི་ཨ་ནི་ཀུན་དགའ་བོ་ཤེར་ཕྱིན་མདོ་གསུངས་པའི་འཁོར་དུ་མེད་ཟེར་དེ་དང་འགལ་འགྲོ་གི་འདུག་འོ་ད་དེའི་དོགས་པ་གཅིག་རེད། རེད་བ། བཀའ་བསྡུའི་སྐབས་ཀྱི་དེ་ནི་གླེང་གཞི་ཡིན་ན་ནི་དེའི་དུས་སུ་ཀུན་དགའ་བོ་དགྲ་བཅོམ་པ་ཡིན་པ་དང་འགལ་ཟེར། བཀའ་བསྡུ་མཛད་པའི་སྐབས་ཀྱི་སྐབས་ལ་བཞག་གི་ཡོད་ན་ནི་དེ་དུས་ཡང་ཀུན་དགའ་བོ་དེ་དགྲ་བཅོམ་པ་མ་ཡིན་ཟེར་གི་ཡོད་པ། ཕར་ཕུད་གཏོང་ཡ་དེ་དེ་འདྲའི་འདྲ་པོ་དེ་རེད་བ། ད་དགྲ་བཅོམ་པ་མ་ཡིན་ཟེར་ན་འགྲིག་གི་ཡོད་ན་མེད་ན་མི་ཤེས། བོད་དགྲ་བཅོམ་ཡོད་མ། ཨ་ནི་ཉེས་པ་རབ་ལས་བསྡད་དུ་ཡོད་རེད་ཟེར་བ། དེ་དག་ཡག་གི་ཆེད་དུ་དེ་ནི་ཕུད་བཞག་པ་རེད་ཟེར་རེད། དེ་འདྲས་ཟེར་གི་ཡོད་བ། འདུག་ཟེར་བྱས་རེད་བ། ད་མཁས་པ་འགའ་རེས་ག་རེ་ཟེར་ན་རབ་འབྱོར་དང་ཀུན་དགའ་བོ་འཆར་ཀ་ལེགས་སྐར་བཅས་ལ་སྔ་ཕྱི་གཉིས་རེ་ཡོད་པ་ཡང་གསུངས་ཟེར་བྱས། ད་ཀུན་དགའ་བོ་ཟེར་རོ། རབ་འབྱོར་ཟེར་རོ། འཆར་ཀ་དང་ལེགས་སྐར་དེ་ཚོ་ལ་སྔ་ཕྱི་གཉིས་གཉིས་ཡོད་རེད་ཟེར་དེ་འདྲས་གསུང་གི་འདུག་ག་དེ་འདྲས་གསུང་གི་འདུག་དེ་ཡོད་ཆོག་གི་རེད་བ། སྤྱིར་བཏང་ཀུན་དགའ་བོ་ཟེར་ང་ཚོས་མི་གཅིག་རང་ངོས་འཛིན་བྱས་བཞག་རེད་མ་གཏོགས་ཅིག་ཡང་ཏིག་སྔ་ཕྱི་གཉིས་ཡོད་རེད་ད། ཤེར་ཕྱིན་གྱི་མདོའི་འཁོར་དུ་གྱུར་པའི་ཀུན་དགའ་བོ་གཅིག་ཡོད་རེད། དེ་ནམ་རྒྱུན་ང་ཚོས་ངོས་འཛིན་བྱས་ཏེ་བྱས། ཨ་ནི་དེ་དུས་མེད་དང་གི་ཀུན་དགའ་བོ་གཅིག་ཡང་ཡོད་རེད། ཀུན་དགའ་བོ་གཉིས། དེ་དཔེར་ན་དུང་དཀར་རིན་པོ་ཆེ་གིས་དེ་འདུག་ག་ང་རང་ཚོའི་ཆོས་སྲིད་ཟུང་འབྲེལ་ནང་ལ་རེད་བ། དེའི་ནང་ལ་དེ་འདྲ་ཅིག་གསུངས་བཞག་འདུག་འདྲ་པོ་རེད་བཞག་སྟག་སྒྲ་ཀླུ་མགོན་ཟེར་ཅིག་ཡོད་པ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་ཡ། སྟག་སྒྲ་ཀླུ་མགོན་ཟེར་ཅིག་ཕྱོགས་གཅིག་ནས་སྟག་སྒྲ་ཀླུ་མགོན་ཟེར་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་བོད་ལ་སངས་རྒྱས་ཀྱི་བསྟན་པ་བཙུགས་ཡོང་དུས་ཙམ་ལ་བཀག་འགོག་བྱེད་མཁན་གྱི་བློན་ཆེན་གྱི་གྲས་ཀ་ཡིན་ཟེར་བ་རེད། ཨ་ནི་སྟོད་ལུང་མེའུ་གི་མོ་བ་ཅིག་ལ་སྲབ་ཤུལ་བྲུས་ནས་ཨ་ནི་དེའི་ནང་ལ་ཕར་དུར་ས་ལ་ཕར་བཏང་ནས་སྦས་བཞག་པའི་སྒྲུབ་བྱེད་གཅིག་བཤད་ཡོད་རེད། ཕྱོགས་གཉིས་ནས་རྩེ་པོ་ཏ་ལའི་གདོང་གི་རྡོ་རིང་ཕྱི་མ་འདུག་ག་རྡོ་རིང་ཕྱི་མ་དེ་ང་ཚོ་དེ་སྤྲོ་འཆམ་འགྲོ་ས་བོད་ཀྱི་དཀྱིལ་དེ་ཡོད་རེད། ཁང་པ་སེར་པོ་དེ་ནང་ལ། རྡོ་རིང་ཕྱི་མའི་ལྷོ་ངོས་ཀྱི་ཡི་གེ་དེ་འདི་ལ་སྟག་སྒྲ་ཀླུ་མགོན་གྱི་བྱས་རྗེས་བཀོད་བཞག་རེད། བྱས་ཙང་སྟག་སྒྲ་ཀླུ་མགོན་དེ་ལ་སྔ་ཕྱི་གཉིས་ཡོད་པ་སྲིད་ཀྱི་རེད་ཟེར་དུང་དཀར་རིན་པོ་ཆེས་དེ་གསུངས་འདུག་ག་ངོ་རྒོལ་བྱེད་མཁན་གཅིག་དང་རྒྱབ་སྐྱོར་བྱེད་མཁན་གཉིས། རྡོ་རིང་ཕྱི་ནང་གཉིས་ཡོད་རེད་བ། རྡོ་རིང་ཕྱི་མ་དེ་རྦད་ཕ་གིར་འདུག་ག་ལམ་ཁ་གི་ཕ་རི་ཕ་གི་སྤྲོ་འཆམ་འགྲོ་བསྡད་སའི་གི་ང་རང་ཚོ་སྔ་མ་ནི་དེ་ན་文化宫ཟེར་གི་རེད། ད་དེ་ཁྱེད་ཚོ་དེ་དུས་སྤུ་གུ་རེད་བ། ཡོད་མ་ཧ་གོ་མ་རེད་བ། ད་དེ་ཞུ་བ་དེ་ག་རྦད་མེད་སུ་ཐང་དེ་ཐང་དེ་རེད་བ། སྤྲོ་འཆམ་འགྲོ་ས་རེད་བ། འོ་དེ་རྡོ་རིང་ཞིག་འདུག་ག་དེ་རྩེ་རྡོ་རིང་ཕྱི་མ་ཟེར་གི་རེད། དེའི་ལྷོ་ངོས་དེ་སྟག་སྒྲ་ཀླུ་འབུམ་གྱི་བྱས་རྗེས་དེ་ག་བཀོད་ཤོག་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་བོད་ལ་བསྟན་པ་བཙུགས་ཡོང་དུས་ཙང་རྒྱབ་སྐྱོར་ཞུ་མཁན་གྱི་ཁོངས་ལ་དཔེ་ཤུགས་ཆེན་པོ་བྱས་ནས་ཨ་ནི་དེའི་བྱས་རྗེས་བཀོད་བཞིན་ཡོད། གསུང་སྟངས་གཅིག་ལ་སྟག་སྒྲ་ཀླུ་འབུམ་ཟེར་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་འདི་ནང་ཆོས་སྤེལ་ཡོང་དུས་ཙང་དེ་ལ་དགག་པ་ངོ་རྒོལ་བྱེད་མཁན་གྱི་ཁོངས་བྱས་བྱས་ཨ་ནི་སྟོད་ལུང་གི་མོ་བ་གཅིག་ལ་དུར་ས་ལ་ཕར་སྦས་ཞུས་ཡོད་པའི་སྐད་ཆ་དེ་འདྲ་གཉིས་འདུག་ག་ཨ་ནི་ཧ་སེ་བྱས་ན་འགལ་འགྲོ་གི་རེད། འགལ་འགྲོ་གི་འདུག་ག་ཡིན་ན་ཡང་དེ་ལ་སྔ་ཕྱི་གཉིས་ཡོད་རེད་དེ་འདྲ་གསུངས་འདུག་ང་ཚོ་གཅིག་པ་རེད་བཞག་ད་སྔ་ཕྱི་གཉིས་ཡོད་ཀྱི་རེད་བ་ད། ཡང་སྐུ་ཚེ་སྟོད་དང་སྐུ་ཚེ་སྨད་ཀྱི་གཉིས་ཡང་མཇལ་ཡག་ཡོང་གི་རེད་བ། འདི་ནི་ཀློང་དབྱིག་གཉེན་ང་རང་ཚོ་ཡོད་བ། ཡོད་བ། མཛོད་འགྲེལ་རྩོམ་པའི་ཀློང་དབྱིག་གཉེན་ཀློང་དབྱིག་གཉེན་མ་ཡིན་ཏེ། ཀློང་དབྱིག་གཉེན་ནི་སེམས་ཙམ་པ་ཡིན་དགོས་ཞེས་དེ་ག་གི་ཁ་ཐུག་མཐོང་གི་ར། དྲང་ངེས་ནང་ར། ཤིང་རྟ་སྲོལ་འབྱེད་ནང་རེད་བ། ཤིང་རྟ་སྲོལ་འབྱེད་ནང་ཡོད་རེད་ད། མཛོད་འགྲེལ་རྩོམ་པའི་ཀློང་དབྱིག་གཉེན་དེ་ཚོས་ད་ཕལ་ཆེར་ཕལ་ཆེར་དེ་རེད། ང་རང་ཚོ་མདོ་སྡེ་པའི་ནང་གཅིག་རེད་ད། དེ་རེད་དེ་བ་རེད། ཐེག་ཆེན་ལ་སྐུར་བ་བཏབ་མཁན་དེ་རེད་བ། ཐེག་པ་ཆེན་པོ་ལ་སྐུར་བ་བཏབ་ནས་ཁྱོད་ནི་ཐེག་པ་ཆེན་པོ་ཁས་ལེན་གི་ཡོད་མ། ད་ཀློང་དབྱིག་གཉེན་གཞུག་གུ་ལྟ་བ་དེ་ཐེག་ཆེན་གྱི་ལྟ་བ་བྱས་བྱས་སེམས་ཙམ་པའི་ངོ་བོར་གྱུར་སོང་རེད་ཟེར་དང་། མཛོད་འགྲེལ་རྩོམ་པའི་ཀློང་དབྱིག་གཉེན་ཀློང་དབྱིག་གཉེན་མ་ཡིན། ཀློང་དབྱིག་གཉེན་ཡིན་ན་སེམས་ཙམ་པ་ཡིན་དགོས་ཆེ་ཟེར་ལབ་པ་རེད་བ། ད་དེ་བ་དག་ས་ཞུ་བཏང་ཡ་བ་ང་ཚོ། ད་ཁྱེད་ཚོ་བཏང་མྱོང་ཡོད་ཀྱི་རེད་བ། ཤིང་རྟའི་སྲོལ་འབྱེད་ཁྲིད་ཡོང་དུས་ཙང་། ཨ་ནི་ཀློང་དབྱིག་གཉེན་ན་མཛོད་འགྲེལ་རྩོམ་པའི་ཀློང་དབྱིག་གཉེན་དེ་ཡིན་པས་མ་ཁྱབ་པ་དང་། མཛོད་འགྲེལ་ཆོས་ཅན། ཀློང་དབྱིག་གཉེན་གྱིས་མ་བརྩམས་པ་དང་། མཛོད་རྩ་བ། དེ་མཛོད་རང་འགྲེལ། ཀློང་དབྱིག་གཉེན་གྱིས་བརྩམས་ཡོད་མ་རེད་པས། ཨ་ནི་འཕགས་པ་ཐོགས་མེད་ཡིན་ན་ཤིང་རྟའི་སྲོལ་འབྱེད་ཡིན་པས་ཁྱབ། རྗེ་བཙུན་བྱམས་མགོན་སྒྲུབ་མཁན་དེ་འཕགས་པ་ཐོགས་མེད་མ་ཡིན་པར་ཐལ། འཕགས་པ་ཐོགས་མེད་ནི་ཤིང་རྟའི་སྲོལ་འབྱེད་ཡིན་པས་ཁྱབ་པའི་ཕྱིར། ད་དེ་གས་གང་ག་རྩོད་པ་སླེབས་ཀྱི་རེད། ད་བྱས་ཙང་། ཁ་ཤས་ཀྱིས་འཕགས་པ་ཐོགས་མེད་མིང་ཅན། ཀློང་དབྱིག་གཉེན་མིང་ཅན། སྐུ་ཚེ་སྟོད་ཀྱི་འཕགས་པ་ཐོགས་མེད། སྐུ་ཚེ་སྟོད་ཀྱི་ཀློང་དབྱིག་གཉེན། སྐུ་ཚེ་སྨད་ཀྱི་ཀློང་དབྱིག་གཉེན། འདུག་སེ་རིམ་པ་གཉིས་བྱས་ནས་གང་ཟག་གཅིག་ལ་སྐུ་ཚེ་སྟོད་སྨད་བྱེད་ཡག་འདུག་ག་ད་མཐར་ཐུག་གི་ལྟ་བ་ག་པར་གནས་ཀྱི་ཡོད་མེད་དེ་སྐུ་ཚེ་སྨད་ཀྱི་དེ་བཙན་པོ་ཆགས་འགྲོ་གི་རེད། བྱས་ཙང་ཀློང་དབྱིག་གཉེན་མཐར་ཐུག་པ་སེམས་ཙམ་པ་ཡིན་གསུང་ཡག་དེ་འདྲས་རེད་པ་ད། འོ་དེ་འདྲས་རེད་བཞག་རེད་པ། འོ་ད་མ་ཟད་སྟོན་པའི་འཁྲུངས་ལུགས་ལའང་ཟེར་བྱས་ད་ཆ་མི་སྙོམས་པ། དེ་འདྲས་འདུག་དཔེར་ན་ཆོས་རྗེ། ད་ས་པཎ་གྱི་ལུགས་ལ་ས་འབྲུག་ལོ་ལ་འཁྲུངས་རེད་པ། པཎ་ཆེན་ཤཱཀྱ་ཤྲཱི་མེ་སྦྲུལ་གྱི་ལོ་ལ་འཁྲུངས། དེ་ནས་གཡུང་སྟོན་གྱི་ཤིང་བྱི་ཡིན་པ་རེད། ཨ་ཏི་ཤའི་ཤིང་གླང་། བུ་སྟོན་གྱི་མེ་རྟ། ཕུག་ལུགས་ལྕགས་སྤྲེལ། བྱས་ཙང་ད་ཁོ་ལོ་ཁམས་ཁོ་ར་ཁྱོན་ནས་མ་མཐུན་པ་ཞེ་པོ་ཅིག་སླེབས་ཡོང་གི་འདུག་ག་སངས་རྒྱས་འཁྲུངས་འདས་སྐོར་ལ་ཡ། འོ་དེ་དེ་འདྲས་རེད་ཤག་ད་ཡིན་ན་ང་རང་ཚོ་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ཡོད་རེད་བ། འོ་ཁོང་གིས་དེ་ནས་སངས་རྒྱས་འཁྲུངས་འདས་ཀྱི་ལོ་ཚིགས་རྩི་སྟངས་དེ་ད་བཙན་པོ་འདྲ་པོ་ཅིག་བྱེད་ཀྱི་ཡོད་ཟེར་བྱས་བྱས་བཤད་སྟངས་དེ་འདྲས་འདུག་བ། ང་རང་ཚོ་དོ་ཟེར་བྱས། ད་ད་ག་རང་གསུངས་ཤག་བསྟན་དར་ལྷ་རམས་པས་དེ་ཚོ་གང་ག་དུས་ཀྱི་བསྐལ་དོན་རེད། འོ་ད་ས་པཎ་གྱི་བཞེད་སྟངས་རེད་བ། ད་ག་ནང་བཞིན་གཡུང་སྟོན་གྱི་བཞེད་སྟངས། ཤཱཀྱ་ཤྲཱིའི་བཞེད་སྟངས། འོ་ད་དེ་ཚོ་གང་ག་དེ་ནས་དུས་ཀྱི་བསྐལ་དོན་རེད། དེ་འདྲ་བོ་འདྲ་བོ་ཅིག་རེད། ད་སྔ་ས་སྔ་སའི་ཁོང་རྣམ་པའི་སྐབས་རེད། ད་དུས་ཀྱི་བསྐལ་དོན་རེད། ཞུ་ཞུ། ག་རེ་ཟེར་དགོས་ར། ང་རང་ཚོ་ཁ་ཚོན་ཆོད་མི་ཐུབ་པ་རེད་པ་རེད་ཅིག་རེད་ཟེར། བསྐལ་དོན་ལ་ཡུལ་གྱི་བསྐལ་དོན། དུས་ཀྱི་བསྐལ་དོན། ངོ་བོའི་བསྐལ་དོན་བྱས་བསྐལ་དོན་མང་པོ་ཡོད་རེད་བ། འདི་གས་གང་ག་དུས་ཀྱི་བསྐལ་དོན་ཆགས་ཀྱི་ཡོད་རེད། ཁོ་ཅིག་དུས་ཚོད་ཐག་རིང་པོ་ཞེ་པོ་ཅིག་བྱས། ཨ་ནི་ཚོད་དཔག་ཚོད་དཔག་བརྩིས་ནས་མར་གསུངས་བཞག་པའི་བཟོ་འདྲ་སོང་ཙང་དུས་ཀྱི་བསྐལ་དོན་སོགས་ཆགས་འགྲོ་གི་རེད་ཟེར་བྱས་རེད་བ། འདུག་སེ་བྱས། ད་དེ་ནས་ཤེར་ཕྱིན་གྱི་མདོ་ལ་228000། འོ་ད་འདུག་སེ་གྲངས་ཀའི་མིང་བཏགས་འདུག་ག་དེ་དག་ལ་དེ་ནས་གྲངས་གནས་ཀྱི་མཚན་འདོགས་པ་ནི་བྱས། ད་དེ་ག་དེ་མང་ཆེ་ངེས་ན་གཉིས་བྱེད་དགོས་ཡོད་རེད། རེད་བ། འབུམ་ཟེར་རེད་བ། ཉི་ཁྲི་ཟེར་རེད་བ། བརྒྱད་སྟོང་པ་ཟེར་རེད་བ། ཁྲི་བརྒྱད་སྟོང་པ་ཟེར་རེད་བ། ཤེར་ཕྱིན་གྱི་མདོ་ལ་ཡང་མིང་གྲངས་ཀའི་མིང་ཕར་བཏགས་འདུག་བ། དེ་ཚོ་གཙོ་བོ་ག་རེ་ཟེར་ན་ཤོ་ལོ་ཀའི་གྲངས་ཀྱི་སྒོ་ནས་དེ་ནས་ལོ་ཙཱ་བས་བྱས་པར་གསུངས་ཟེར་བྱས། ད་ཤོ་ལོ་ཀ་གྲངས་ཀ་བརྒྱབ་བྱས་མཚན་དེ་ཕར་བཏགས་ཤོག་རེད། རེད་བ། ཡུམ་རྒྱས་པ་འབུམ་ལྟ་བུ་ལ་དེ་ནས་བམ་པོ་དེ་ཡོད་རེད། 372། ཡུམ་རྒྱས་པ་འབུམ་པོ་12ཡོད་རེད་བ། དེ་ལ་དེ་ནས་བམ་པོ་372། ཤོ་ལོ་ཀ་8000ཡོད་པས། ཨ་ནི་འདུག་སེ་རེད་བ། ག་རེ་ཡིན་གོ། འབུམ་ཟེར་གྱི་ཡོད་རེད་ཟེར། རེད་བ། 8000གི་ག་བ་ཚེ་ཡ་དེ་ནོར་སོང་མི་འགྲོ། སྟོང་ཕྲག་ཡ། 8000་པ་ཚེ་8000་པ་དང་ཕྲུ་གུ་མིན་འགྲོ་ད་འབུམ་བཞི་བཅུ། འབྲིང་བ་ཉི་འགྲེལ་ལ་བམ་པོ་78། ལེའུ་76། ཤོ་ལོ་ཀ་དེ་ནི་སྟོང་ཕྲག་20། འོ་དེ་ཡོད་པ་སོང་ཙང་དེ་ནི་ཉི་ཁྲི་ཟེར་བྱས་དེའི་མིང་བཏགས་སྟངས་འོ་འདུག་སེ་རེད་ཤག་རེད་བ། བསྡུས་པ་8000་ལ་བམ་པོ་24་རེད། ལེའུ་32། ཤོ་ལོ་ཀ་སྟོང་ཕྲག་8། ད་འདི་ཡ་གི་ཐུག་དེ་ཁྲི་ག་རེ་ཡིན་གོ་བརྒྱད་ཡིན་ན་གཅིག་པ་གོ་རྒྱུ་ཡིན་པ་རེད། འདི་སྟོང་ཕྲག་8་ཟེར་བྲིས་ཤག་ཤག་ངས། བྱས་ཙང་8000་པ་ལ་ག་ཚོད་ཡོད་རེད་ཟེར་ན་བམ་པོ་21་24་རེད། 8000་པ་ལ་ཡང་བམ་པོ་21་རྩ་བཞི། བམ་པོ་དང་པོ་བམ་པོ་གཉིས་པའོ་ཟེར་གྱི་འདུག་བ། འོ་དེ་འདྲ་24་བྱས། དེ་ལེའུ་ག་ཚོད་ཡོད་རེད་ཟེར་ན་ལེའུ་32་ཡིན་པ་འདྲ་རེད་བ། ལེའུ་32་བྱས། ཤོ་ལོ་ཀ་སྟོང་ཕྲག་8་ཡོད་ཙང་ཨ་ནི་8000་པ་ཟེར་ཤོ་ལོ་ཀའི་གྲངས་ཀྱི་ཐོག་ནས་འོ་ཚུགས་སུ་ཕར་བཏགས་རེད་བ། ད་དེ་ལ་ཚིག་ག་ཚོད་ཡོད་རེད་ཟེར་ན་ཚིག་དེ་ནི་འབུམ་ལྔ་རེད། འབུམ་ལྔ། དེ་ནི་འབུམ་ལྔ་ཁྲི་ཉིས་སྟོང་ཡིན་པ་རེད། རེད་བ། འབུམ་ལྔ་ཁྲི་ཉིས་སྟོང་། ཚིག་ཚིག་ཟེར་ཡ་ཞིག་འདུག་བ། ང་རང་ཚོ་འབུམ་ལྔ་ཁྲི་ཉིས་སྟོང་ཡོད་པ་ཡིན་པ་རེད། ད་དེ་ག་དེ་མ་གཅིག་ངེས་ཤོག་དེ་ད་ངས་དེའི་ཁོངས་གཅིག་ལབ་མྱོང་ཡོད་བསམ་གྱི་རེད་བ། ཚེག་བར་དེ་དེ་ནི་འབུམ་ལྔ་ཁྲི་ཉིས་སྟོང་ཡོད་པ་ཡིན་པ་རེད། 8000་པ་ལ། འདུག་སེ་བྱས། ད་གསུང་རབ་གླེགས་བམ་དུ་ཚུར་ཕབ་ཡག་གི་དུས་ཚོད་དེ་ལ། ཕབ་པ་ལ་ང་ཚོ་དེ་འདུག་ག་གསུང་རབ་གླེགས་བམ་ཚུར་ཕབ་ཡིན་དུས་ཙང་ལ་ཡང་དཀའ་སྤྱད་འདྲ་པོ་བྱས་ཡོད་རེད། རྒྱས་བཏབ་པ་རྒྱས་བཏབ་པ་ཟེར་ཞིག་དེ་ལ་རྒྱ་རིམ་པ་བདུན་གྱི་རྒྱས་བཏབ་པ་ཟེར་བྱས་རེད་བ། རྒྱ་ཟེར་ན་དཀའ་སྤྱད་རེད་བ། དཀའི་སྤྱད་པ་འདྲ་པོ་ཅིག་མཛད་བྱས་ཨ་ནི་མཛད་ནས་རིམ་པ་བདུན་གྱི་རྒྱས་བཏབ་པ་རེད་ཟེར་བྱས། ད་དེ་ག་རེ་ཟེར་ན་ཡིག་འབྲུ་མི་འཁྲུགས་པ་གཅིག་རེད། ཡིག་འབྲུ་མི་འཁྲུགས་པ་དེ་ཚིག་གི་རྒྱ་ཟེར། ཚིག་རྐང་མི་འཁྲུགས་པ་གཅིག་བྱས། ཚིག་རྐང་མི་འཁྲུགས་པ་ཤད་ཀྱི་རྒྱ་ཟེར། དེ་ནས་ཚིག་དུམ་མི་འཁྲུགས་པ། ཚིག་དུམ་མི་འཁྲུགས་པ་ལེའུའི་རྒྱ་ཟེར་གྱི་རེད། ཤོ་ལོ་ཀ་མི་འཁྲུགས་པ་དེ་བམ་པོའི་རྒྱ་བྱས། བམ་པོ་མི་འཁྲུགས་པ་དེ་བམ་གྲངས་ཀྱི་རྒྱ་བྱས། མཐའ་མི་ཆོད་པ་དེ་གནས་ཐིག་གི་རྒྱ་བྱས། གླེགས་བམ་མི་འཁྲུགས་པ་དེ་གདུང་ཡིག་གི་རྒྱ། འོ་ད་དེ་ལ་ཡང་ང་ཚོ་དེ་ཟེར་གྱི་རེད་ད། རྒྱ་རིམ་པ་བདུན་གྱི་རྒྱས་བཏབ། རེད་བ། དཔྱད་པ། འདུག་སེ་རེད་ཤག་དོན་དག་མང་ཅིག་ངས་བཤད་ན་སྙིང་རྗེ་པོ་འདྲ་པོ་ཡོད་ཡིན་གྱི་རེད། རེད་བ། འདུག་སེ་རེད་ཤག་ད་དང་པོ་ཡིག་འབྲུ་མི་འཁྲུགས་པ་ཟེར་ཡ་ཞིག་འདུག་ག་ཡིག་འབྲུ་མི་འཁྲུགས་པ་དེ་ཀོ་ཀ་མད་རེ་རེ་ལ་དཔེར་ན་དེ་འདུག་ག་ང་རང་ཚོ། ཡིག་འབྲུ་རེ་རེ་ལ་ཡང་ཀ་མད་རེ་ཟེར་གྱི་རེད་བ། འབྲུ་30་ཐམ་པ་ཀ་མད་30་ཟེར་གྱི་རེད་བ། དེ་འདྲ་སོང་ཙང་། དེ་རེད་བ། ང་རང་ཚོ་ཡིག་འབྲུ་དེ་དཔེར་ན་ཀ་མད་རེ་རེ་ལ་ཡིག་འབྲུ་བྱས། དཔེར་ན་ཕ་ཟེར་ཡ་ར་བོ། མ་ཟེར་ཡ་ར་བོ། འདུག་སེ་བྱས། ད་དེ་གཉིས་ཀྱི་བར་ལ་དེ་ནི་ཚེག་རེད་བ། ཚེག་གམ་ཚེག་འོ་དེ་མ་བྱུང་བ་ཡིན་ན་ཡིག་འབྲུ་འཁྲུག་འགྲོ་གི་ཡོད་རེད། རེད་བ། དེ་མ་འཁྲུག་པའི་ཆེད་དུ་བར་དེ་ཚེག་གིས་སླེབས་ཀྱི་ཡོད་རེད། ཚེག་ཅིག་སླེབས་པ་ཡིན་ན་ཕ་ཟེར་གོ་རྒྱུ་འདུག་ག་མ་ཟེར་གོ་རྒྱུ་འདུག་ག་དེ་བར་གྱི་ཡིག་འབྲུ་མི་འཁྲུག་པའི་ཚེག་དེ་མ་སླེབས་པ་ཡིན་ན་ཕམ་ཟེར་གྱི་མི་འདུག་ཅིག་གི་གཞན་དག་གོ་ཡ་ག་ཡོད་མ། བྱས་ཙང་དེ་ཚོ་ཞེ་པོ་ཅིག་རེད་འདུག་ང་རང་ཚོ་ཚེག་ཁོ་ར་ལ་ཡ་གོ་བ་ཞེ་དྲག་ཡོད་དེ་ནི་དེ་འདྲ་ཅིག་ཡིན་པ་རེད། ང་རང་ཚོ་འདི་བོད་ཡིག་ལ་བ་དེ་ག་ཡོད་རེད་བ། ཤད་ད་ཚེག་ད་ཚ་ཐུང་ཟེར་འདྲ་འདུག་ག་ཡིག་གཞན་དག་དེ་འདྲ་ཡོད་འགྲོ་མི་འགྲོ། བར་དེ་དེ་ཨེ་ཡོད། ཡོད་ཡོད་རེད་པས། ད་དེ་ཁ་ཤས་ལ་ག་འདྲས་ཡིན་ནའང་མིན་ན། ད་དེ་འདྲ་ཡོད་ན་ཡོད་པ་བྱས། ད་ཡོད་ན་ཡི་དེའི་ཁོངས་སུ་བསྡུས་ཆོག་གི་རེད། མེད་ན་ནི་འདི་ཁྱད་ཆོས་རེད་འདུག་ག་ཁྱད་ཆོས་ཅིག་རེད་ཤག་འོ་ཐུགས་སུ་ཆེ། དཔེར་ན་ཚེག་མེད་ན་དེ་ནི། ཚེག་ཡོད་པས་ཕ་མ་ཞེས་འདོགས་ཟེར་བ། དེ་མེད་ན་ཕམ་ཞེས་པར་འགྲོ་བས་ཨ་ནི། ཕམ་ཞེས་པར་འགྲོ་བ་གོ་བ་མ་ཟད། ཀ་དང་ཁ་གཉིས་ཀྱི་བར་ལ་ཚེག་མེད་པ་ཡིན་ན་དོན་གང་ཡང་མི་སྟོན་པ་རེད། ཀ་ཟེར་བྱས་དེ་ནས་ཚེག་གཅིག་ལས་ཁ་བརྒྱབ་པ་ཡིན་ན་ནི་ཀ་ཁ་ཟེར་ལེན་དགོས་འདུག་ག་དེའི་བར་ལ་ཚེག་དེ་མེད་པ་ཡིན་ན་ཀག་ཟེར་དགོས་ར་ག་རེ་ཟེར་དགོས་ར། ད་ཁ་ཟེར་དགོས་ར་ག་རེ་ཟེར་དགོས་ར། འོ་དེ་མི་ཞིག་ཡོད་མ། བྱས་ཙང་ཁྱད་ཆོས་གཅིག་འོ་དེ་རེད་ཤག་གོ་རྒྱུ་མེད་པ་ཞིག་ཏུ་འགྱུར་བྱས། ད་ཚེག་དང་ཚེག་ཚེག་དང་ཚེག་དོན་གཅིག་རེད་ཤག་རེད་པ། ཚེག་ཟེར་ན་རེད། ཚེག་ཟེར་ན་རེད། འདུག་སེ་རེད། ཚེག་ལ་ད་ཚེག་རིང་དང་ཚེག་ཐུང་ཟེར་རེད། དེ་འདྲས་སླེབས་ཀྱི་འདུག་བ། ཡི་གེ་འགྲོ་སྟངས་ཐོག་ནས་རེད་པ། མདོར་ན་ཚིག་འབྲུ་མི་འཁྲུག་པའི་ཆེད་དུ་ཨ་ནི་མཚམས་སུ་འབྲི་རྒྱུའི་རྟགས་སམ། ད་དཔེ་ཆ་ན་དེ་འདྲས་འདུག་རྣ་བར་གཟན་པའི་སྒྲ་གཅིག་ལ་ཚེག་ཟེར་གྱི་རེད། རྣ་བར་གཟན་པའི་སྒྲ། འོ་ད་དེ་འདྲས་ཅིག་རེད་ཤག་ད་རྣ་བ་མི་འགྲོ་ས་དེ་དཔེར་ན་ཚེག་ས་དེ་དེ་ལེན་བཞག་པ་རེད་ཤག་རེད་ཡ། ཆུ་ཚོད་ཀྱི་ཚེག་ཚེག་ཚེག་ཟེར་བཞིན་འདུག་ག་འོ་དེ་འདྲས་རོ་གཅིག་ལ་ཕར་གསུངས་ཤག་རྣ་བར་གཟན་པའི་སྒྲ། གཉིད་ཁུག་འགྲོ་དུས་ཙམ་ལ་ཆུ་ཚོད་ཀྱི་ཚེག་ཚེག་ཟེར་ཡིན་ཅིག་ཉན་དགོས། ད་སྐད་ཤོར་ན་དེ་ལྟས་གནོད་སྐྱེལ་གྱི་རེད་བ། གཟན་པོ་ཡོད་རེད་བ། ཚེག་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 ཟེར་ཡོང་གི་རེད་བ། འོ་དེ་འདྲས་རོ་གཅིག་རྣ་བར་གཟན་པའི་སྒྲ། དེ་འདྲས་རོ་གཅིག་ལ་ཚེག་གམ་ཚེག་ཟེར་གྱི་རེད་ཟེར། ད་དོན་དག་རེད་བ། དེ་འོ་འདུག་སེ་རེད་ཤག་འབྲུ་མི་འཁྲུག་པའི་ཕྱིར་བར་ལ་ཨ་ནི་རྟགས་རྒྱག་ཡག་གི་དེ་འདྲས་ཀྱི་མཚོན་དོན་རོ་གཅིག་ལ་ཡ་དེ་ནི་ཚེག་དང་ཚེག་ཟེར་འདུག་ཟེར་གྱི་ཡོད་པ་རེད། ད་འདི་ད་ག་བཤད།